འོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་དེ་རིང་དེ་ལྟར་ང་ཚོ་སྤྱི་ལོ་2024དེ་ཕྱི་ཟླ་དང་པོ་ཡང་དེ་ལྟར་ང་ཚོ་ཚེས་6ཉིན་དེ་ལྟར་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་71དེ་གཅིག་ཟེར་ན་བསམས། འོ་དེ་བཞིན་དུ་དེ་རིང་དེ་ལྟར་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ཁ་ལོ་ཡང་དེ་རིང་གི་སྤྱིར་བཏང་ཡང་དེ་རིང་ང་ཚོ་ཆབ་སྲིད་དེ་ལྟར་གནད་དོན་གལ་ཆེ་བ་ཡང་གཞན་པ་གཉིས་སྐོར་ལ་ཡང་དེ་རིང་དེ་ལྟར་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་ད་ལྟ་ང་ཚོ་གནད་དོན་གཅིག་ད་ང་ཚོ་ནམ་དུས་རྟག་པར་བཞིན་བཤད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གང་ལྟར་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་རོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་ང་ཚོ་ད་ལྟ་མདང་དགོང་རང་ད་ལྟ་ང་ཚོ་སྤྱི་ཟླ་དེ་ད་དང་པོ་ཡི་ད་ལྟ་ང་ཚོ་ཚེས་5གི་ཉིན་དེ་ལ་ཡང་ཕེ་ད་ང་ཚོ་ལྷོ་ཀོ་རི་ཡ་དང་ད་ང་ཚོ་བྱང་ཀོ་རི་ཡ་གཉིས་བར་ལ་ཡང་ཏིག་ཟེར་ད་གང་ལྟར་དཀའ་ངལ་ཡོད་ཟེར་ད་ཤུགས་ཆེ་བོ་ཞིག་གང་ལྟར་འཕྲད་ཡོད་དེ་ད་ལྟ་ཕེ། གནས་ཚུལ་གང་ལྟར་ཐོན་བསྡད་འདུག་ར། ཨ་ནི་ད་དེའི་དཀའ་ངལ་དེ་ད་སྤྱིར་བཏང་གི་དེ་དཀའ་ངལ་ཙམ་མ་ཡིན་པར་ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་དེའི་དཀའ་ངལ་དེ་གང་ལྟར་ཁ་ཕྱོགས་འདྲ་བོ་དེ་ཡང་ད་ལྟ་ལྷོ་ཀོ་རི་ཡ་དང་ང་ཚོ་ད་བྱང་ཀོ་རི་ཡ་གཉིས་བར་ལ་ཡང་དེ་དྲག་པོ་གི་དེ་གང་ལྟར་རྙོག་དྲ་འདྲ་བོ་ཞིག་གང་ལྟར་ཡོང་བའི་དེ་གང་ལྟར་པའི་ཉེན་ཁ་ཡོད་ཟེར་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར། འོ་དེ་འདྲ་སོང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ད་ལྟའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་དང་དེ་ད་ང་ཚོ་ག་ས་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ག་ན་ཕེ་ད་ད་ལྟ་གི་དུས་ཚོད་ལ་ཡིན་ན་རེད། ད་ང་ཚོ་ད་ལྟ་མདང་དགོང་ད་ག་ད་དེ་རིང་དུས་ཚོད་ལ་ག་ད་ཕེ་ད་གྷ་ཟ་གི་གནས་སྟངས་དེ་ད་ག་ད་ཁ་སང་ཉི་མ་ནང་ད་འདྲ་བོ་ཞིག་མེད་འདུག་ཨ་ནི་དེ་ནས་ཞེ་དྲག་ག་ད་ཡག་རུ་འགྲོ་ཡ་ག་ད་མེད་པའི་བཟོ་འདྲ་བོ་ཞིག་ག་ད་ཅིག་རེད་ཤག་ར། ཨོ། ད་དེ་ཡང་དཔེར་ན་དང་པོ་དེ་གང་ལྟར་ཕེ་ད་ང་ཚོ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད། ད་གང་ལྟར་ཧ་མ་སི་ལབ་མཁན་དེ་ཏག་ཏག་བཟོ་ཡ་གི་ཆེད་དུ་གང་ལྟར་ད་ཕེ་གྷ་ཟ་ནང་ལ་གཏོར་སྐྱོན་བཏང་ཡ་མ་གང་ལྟར་ཕེ་གྷ་ཟ་ནང་ལ་དེ་ད་གང་ལྟར་བཙན་འཛུལ་བཟོ་རོགས་ཞིག་གང་ལྟར་བྱེད་ཀྱི་ཡོད་པ། འོ་ད་དེ་ཡང་གང་ལྟར་ད་ལྟའི་ཆར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ཨི་ཟི་རལ་གྱི་དེ་བཙན་འཛུལ་ཙམ་མ་ཡིན་པ་གང་ལྟར་ཕེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཡང་དེ་ད་ཧ་མ་སི་ལབ་མཁན་དེ་ངོས་ནས་ཡང་ཚུར་དེ་ད་ཨི་ཟི་རལ་གྱི་དམག་མི་ལ་ཏིག་ད། རྒོལ་ལན་འགྲོ་ལོག་ཡ་ཡང་མ་གང་ལྟར་ཁོང་ཚོ་ངོས་ནས་ཕེ་ད་ཨི་ཟི་རལ་དམག་མི་མཉམ་དུ་ཅིག་འཛིང་དེར་བ། འོ་ད་དེའི་གང་ལྟར་འཛིང་ངེས་འདུག་གང་ལྟར་ད་ལྟའི་ཆར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་ཞེ་དྲག་ཞེ་དྲག་ཅིག་གས་འགྱུར་བ་གས་འགྲོ་ཡ་མི་འདུག་ར། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ནམ་རྒྱུན་ལས་གང་ལྟར་ད་དེའི་གང་ལྟར་ད་ཛ་དྲག་པོ་ཅིག་གང་ལྟར་དེ་ཅིག་གནས་བསྡད་ཤག་འོ། དེ་བཞིན་ད་དེ་མི་འདུག་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ད་ང་ཚོ་ད་མདང་དགོང་དང་དེ་རིང་གི་ནང་ལ་ཡིན་ན་རེད། ང་ཚོ་ད་ཡང་མ་ཁ་སང་ང་ཚོ་ད་ད་ལྟ་གི་དུས་ཚོད་ལ་ཕེ་ད་ང་ཚོ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་ཅིག་ཡང་ཚུར་ག་ད་ཨི་ཟི་རལ་ཕྱོགས་ལ་ག་ད་ཕྱིར་འཐེན་བཟོ་འདྲ་ཅིག་བྱེད་ཀྱི་ཡོད་དེ་ག་ད་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་འོ། ཨ་ནི་ད་དེ་ག་ད་ཕྱིར་འཐེན་བྱེད་ཀྱི་ག་ད་དམིགས་ཡུལ་དེ་ཡང་ག་ད་ད་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད། ད་གང་ལྟར་གྷ་ཟ་ནང་ལ་གཏོར་སྐྱོན་བཏང་ཡ་དེ་མ་ག་ད་ཕེ་གྷ་ཟ་ནང་ག་ད་བཙན་འཛུལ་ཅིག་བྱེད་རེད་བ། འོ་དེ་བྱེད་པའི་སྐབས་སུ་ད་དེ་རེད། ད་ཕེ་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་དེ་ད་མི་མང་ཉུང་བ་མི་རྒྱུ་ལ་ག་ད་དཀའ་ངལ་ད་ཤུགས་ཆེ་བོ་ཞིག་མ་འཕྲད་པའི་ཆེད་དུ་ཡང་མིན་ན་གང་ལྟར་ཁོང་ཚོ་གི་སྲོག་ལ་གང་ལྟར་ད་ཉེན་ཁ་དེ་གང་ལྟར་མུ་མཐུད་གང་ལྟར་ད་མ་ཡོང་བའི་དེ་འདྲའི་གང་ལྟར་ད་པའི་དམིགས་ཡུལ་ཞིག་ལ་གཞིགས་བྱས་གང་ལྟར་ད་ཕྱིར་འཐེན་བྱས་པའི་བཟོ་འདྲ་རེད། གང་ལྟར་དེ་འདྲའི་གང་ལྟར་ཕེ་ད་འགྲེལ་བཤད་ཅིག་གང་ལྟར་ད་ལྟའི་ཆར་ཅིག་བརྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་ཡང་དེ་ད་འགྲེལ་བཤད་རྒྱག་པ་ནང་ལྟར་གྱི་དེ་རིང་ངའི་གནས་ཚུལ་ཞིག་ཡིན་པ་ནི་ཡང་དེ་དེ་གང་ལྟར་ད་ཡག་གི་ཕྱོགས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ། ད་ཡིན་ན་ཡང་དེ་ག་ཚོད་ཀྱི་བདེན་པ་ཡིན་མིན་དེ་ད་གསལ་བོ་གས་མི་འདུག་ར། ད་དཔེར་ན་ཆ་བཞག་ན་ད་དེ་ཨི་ཟི་རལ་གྱི་དམག་མི་ཡང་ཕྱིར་འཐེན་བྱེད་གས་དེ་ཡང་དེ་ད་ང་ཚོ་ག་རེ་ཟེར་ན་དེ་ཡོང་བཞིན་པའི་ཡང་དེ་རེད། དམག་འཐབ་དེ་ཚོ་ལ་ཡང་དེ་རེད། ཐབས་ཇུས་གསར་བ་དང་དམག་ཇུས་གསར་བ་བཏིང་ཡ་ཆེད་དུ་ཡང་ཕྱིར་འཐེན་བྱས་ཡོད་སྲིད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་ཕྱོགས་གཞན་མ་ཅིག་གང་ལྟར་དེ་འདྲའི་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་འདུག་ར་བ། ད་དེ་འགྲེལ་བཤད་རྒྱག་གས་དེ་གང་ལ་ད་ཁོང་ཚོ་གི་རྒྱུ་མཚན་དེ་ག་རེ་འགྲེལ་ས་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་དེ་ཨ་རིའི་གཞུང་གི་ངོས་ནས་ད་ལྟ་དེ་ཨི་ཟི་རལ་གཞུང་དེ་ལ་གང་ལྟར་ད་གནོན་ཤུགས་ཞེ་པོ་ཅིག་གང་ལྟར་ད་ཅིག་སྤྲད་རེད་བ། ད་གནོན་ཤུགས་ག་རེ་སྤྲད་ས་ད་གང་ལྟར་ད་ལྟ་ཁྱེད་ཚོ་གི་ངོས་ནས་དེ་རེད། ད་ཧ་མ་སི་ཏག་ཏག་བཟོ་ཡས་དེ་གང་ལ་ད་ཕེ་དམག་རྒྱག་གི་བཙན་འཛུལ་ག་རེ་བྱས་ན་དེ་གང་ལྟར་ཅིག་འགྲིག་གི་རེད་ཟེར་བ། ད་ཡིན་ན་དེ་འགྲིག་གི་ན་དེ་གི་མཉམ་དུ་ད་ག་ས་དེ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་མི་མང་ཉོ་བ་ཉོ་བ་དེ་ཡ་མེད་བཟོ་འདྲ་བཏང་བྱས་ནི་ཁོང་ཚོ་ལ་འདྲ་མ་འདྲ་བྱས་ཡ་མ་ནི་ཁོང་ཚོ་ལ་དཀའ་ངལ་ཞེ་པོ་དེ་སྤྲད་ནི་དེ་ཏག་ཏག་བསྡད་ཀྱི་མ་གཏོགས་དེ་འདྲའི་ག་ད་གནོན་ཤུགས་མང་པོ་ཞེ་པོ་ཅིག་ད་ཅི་ད་ཁ་སང་གི་མ་ཡང་སྤྲད་རེད་བ། འོ་དེ་སྤྲད་པ་ནང་ལྟར་གྱི་ད་ལྟའི་ཆ་ལ་ཕེ་དེ་ཆེ་རུ་འགྲོ་གི་ཡོད། དེ་འདྲའི་ག་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་ལ་ད་ཨི་ཟི་རལ་གཞུང་ངོས་ནས་དེ་འདྲའི་ག་ད་ཕེ་ཐབས་ཇུས་དང་དེ་འདྲའི་ག་ད་ཕེ་ཁོང་ཚོས་ཅིག་ད་འགྱུར་བ་ཞིག་བཏང་གི་ཡོད་རེད། དེ་འདྲའི་ག་ད་ཕེ་རྒྱུ་མཚན་ཅིག་ད་ལྟའི་ཆ་ལ་ཅིག་སྤྲད་བསྡད་འདུག་ར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་ད་དེ་ཨ་རི་གི་དང་ཁོ་ཚོ་གནོན་ཤུགས་སྤྲད་པ་ནང་ལྟར་གྱི་ཨི་ཟི་རལ་གྱི་དེ་འདྲ་ཅིག་བྱེད་ཀྱི་ཡོད་ན་ཡང་དེ་དེ་སོང་ཙང་ད་ཡག་གི་ཕྱོགས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ར་བ། ད་ཡིན་ན་དེ་ཕན་ད་དེ་འགྲེལ་བཤད་རྒྱག་པ་ནང་ལྟར་དེ་ཡིན་དང་མིན་ད་ང་ཚོ་ད་སང་ཉིན་གནངས་ཉིན་སུ་ད་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ར། ཨོ། ཨ་ནི་ད་ཡང་ད་དཔེར་ན་ཆ་ནས་ཁ་ཚོ་ཁ་ཚ་ད་དེ་ཨི་ཟི་རལ་གྱི་ན་ཏིག་གང་ལྟར་ཕི་ནང་ལ་ད་དམག་མི་ཕྱིར་འཐེན་བྱས་ཡང་མ་ན་ཁ་ཚ་ད་ཕི་ཏིག་ས་ན་ད་དམག་མི་ཉུང་རུ་བཏང་གི་ད་ཁོ་ཚོ་གནད་འགག་དེ་ག་རེ་ཟེར་ད་གང་ལྟར་ཕི་ནང་ལ་ད་འཛིང་གི་སྐབས་དུ་དཔེ་དེ་ཟ་ལིང་པ་ལིང་དེར་ཁེ་ བྱས་མ་ཡིན་པར་བ། ཨ་ནི་དེ་ལས་ལྡོག་སྟེ་ད་ཐབས་ཇུས་དང་ཨ་ནི་རྦད་དེ་གྲ་སྒྲིག་ཨ་ནི་ག་ད་འཆར་གཞི་ལྡན་པའི་ཐོག་ལ་ད་རྦད་དེ་འཛིང་ཡས་རེད་བ། འོ་དེ་འདྲའི་སྐབས་སུ་ད་ཡིན་གཅིག་ག་གཅིག་དམག་མི་མང་པོ་ཞེ་པོ་དེ་ར་ག་དེ་གས་དགོས་པ་ཡོད་མ་རེད་ཟེར་བ། ཨ་ནི་གལ་སྲིད་རྦད་དེ་དམག་མི་མང་པོ་ཡོད་ན་དེ་མང་པོ་ཡོད་པ་དེ་གི་ཕན་ཐོགས་ཚབ་ལ་ཨ་ནི་གནོད་སྐྱེལ་ཉེན་ཁ་རེད་ཟེར། གནོད་སྐྱེལ་ཉེན་ཁ་རེད་ཟེར་ན་ད་རྦད་དེ་ཕན་ན་འདྲ་མ་ར་བྱས་ཨ་ནི་རྦད་དེ་ཕན་ན་འདྲ་མ་ར་གཏོར་ཞེ་པོ་བྱས་ན་ཨ་ནི་མི་མང་དཀྱིལ་མ་ལ་ཁོ་དཀའ་ངལ་དེ་ཤུགས་ཆེ་ཁོ་མང་ང་སླེབས་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་ད་དུས་ཆར་ཕྱིར་འཐེན་བྱ་བ་རེད་དང་དེ་འདྲའི་ག་ད་ཕེ་འགྲེལ་བཤད་ཅིག་རྒྱབ་བསྡད་འདུག་རེད་བ། ད་ཡིན་ན་དེ་རྒྱབ་པ་ནང་ལྟར་གི་དེ་འདྲ་ཡིན་མིན་ད་ང་ཚོ་ད་སང་ཉིན་གནངས་ཉིན་སུ་ད་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བྱས་ད་དེ་ཡིན་དུས་ཡང་ང་ཚོ་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་ད་དེ། སྤྱིར་བཏང་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ད་ལྟ་དུས་ཚོད་ལ་ད་ཨ་རིའི་གཞུང་གིས་ནས་དེ་རེད་ད་ཨི་ཟི་རལ་གཞུང་དེ་ལ་ད་གནོན་ཤུགས་མང་པོ་ཞེ་པོ་ཞིག་སྤྲད་བྱས་སོང་ད་ཨི་ཟི་རལ་གྱིས་ནས་དེ་རེད་ད་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ལ་ད་དཀའ་ངལ་མ་འདྲ་བ་ཞིག་བྱེད་དགོས་རེད་ཟེར་དེ་རེད་གང་ལྟར་ད་དཔེ་གནོན་ཤུགས་ཞེ་པོ་ཞིག་སྤྲད་ཀྱི་འདུག་ཟེར་ལབ་ཡ་ཞིག་ལབ་ཡིན་པ། འོ་ད་དེ་འདྲ་ཞིག་ལབ་ཀྱི་ཡོད་ན་དེ་གི་ཤུགས་ལ་ད་དེ་ག་རེ་ཟེར་ན་དེ་ཨ་རིའི་གིས་ནས་དེ་རེད་ད། ཨི་ཟི་རལ་གྱི་དེར་ཧ་མ་སི་ཏག་ཏག་བཟོ་ཡས་ཡང་མིན་ན་ཧ་མ་སི་ལབ་མཁན་དེ་ག་ད་གཏོར་བའི་ཆེད་དུ་ག་ད་དམག་རྒྱག་ག་ད་ཕེ་རྩ་འཛུགས་བྱས་རེད་བ། འོ་དེ་ལ་ཡང་རྒྱབ་སྐྱོར་དེ་མེད་བཟོ་ར། ཡང་མིན་དེའི་སྒང་ལ་རྒྱབ་སྐྱོར་བྱས་དེ་སྒང་ལ་ཡང་འགྱུར་བ་དེ་གས་དགོས་ཞིག་བཏང་མི་འདུག་ར། ཨ་ནི་དེ་ལས་ལྡོག་སྟེ་ག་ད་དེ་ག་ས་ཧ་མ་སི་ཏག་ཏག་བཟོ་ཡ་དེ་སྒང་ལ་ད་ཨ་རི་གི་རྒྱབ་སྐྱོར་དེ་ད་རུང་ཡིན་ན་མུ་མཐུད་ག་ད་ཅིག་རེད་ཤག་འོ། ད་དེ་མུ་མཐུད་ཡིན་པ་དེ་ད་ཡིན་པ་དེ་ཡང་ད་ང་ཚོ་ད་མདང་དགོང་ཐོག་བར་དུ་ད་སྤྱི་ཟླ་དང་པོ་ཕལ་ཆེར་ད་ཚེས་5་ཚོད་ལ་ད་ང་ཚོ་ཨ་རིའི་གཞུང་གི་དེར་མགྲིན་ཚབ་པ་ད་ཇོན་ཀར་པི་ཡིན་ན་དེའི་སྒང་ལ་གསལ་བོ་གསལ་རྐྱང་ཞིག་གང་ལྟར་ཅིག་ལབ་ཡོད་རེད་བ། ད་གསལ་བོ་ག་རེ་ལབ་ས་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གྱིས་ནས་དེར་ད་གང་ལྟར་ཧ་མ་སི་ཏག་ཏག་བཟོ་ཡ་དེ་སྒང་ལ་ད་ཨ་རི་གི་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ད་གང་ལྟར་ད་ཕེ་ཁོ་རང་དེར་གསར་འགོད་གསལ་བསྒྲགས་གང་ལྟར་གསལ་བོ་གསལ་རྐྱང་ཞིག་གང་ལྟར་ཅིག་བྱེད་དེ་རུ་བ། འདི་བྱེད་པ་ཙམ་མ་ཟད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་དེ་ཨི་ཟི་རལ་གྱིས་ནས་དེ་རེད་ད་ཧ་མ་སི་ཏག་ཏག་དེ་ག་འདྲ་བཟོ་གི་རེད་ལབ་མཁན་དེ་ག་ལ་ད་དེ་ད་དེ་ཨ་རི་ཡིན་ནས་ག་ད་འགྲེལ་བཤད་བཟོ་རོགས་ག་འདྲ་ཅིག་རྒྱག་དེ་རུ་བ། ད་དེ་གི་འགྲེལ་བཤད་རྒྱག་གི་དེ་ཡང་དམིགས་ཡུལ་དང་དེ་ཡང་ཕེ་ག་ལ་ད་གལ་ཆེ་བ་ག་རེ་ཆགས་ཟེར་ན་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཨ་ནི་དེ་ད་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཞིག་ད་བསམ་ཚུལ་ག་རེ་སླེབས་ཟེར་ད་དེ་ད་ད་ལྟའི་ཆར་ད་ཨི་ཟི་རལ་གྱིས་ནས་ད་ཧ་མ་སི་ཏག་ཏག་བཟོ་ཡ་དང་ཡང་མིན་ན་ཧ་མ་སི་ཕེ་ཅིག་ད་མེད་པ་བཟོ་ཡ་དེར་གང་ད་དམག་བྱེད་རེད་བ། འོ་དེ་དམག་དེ་ལ་ཐབས་ཇུས་མེད་བཟོ་ར། ཡང་མིན་དེ་གི་དམག་དེ་གང་ད་འཆར་གཞི་མེད་བཟོ་ར། དེ་འདྲ་གང་ད་ཕེ་འགྲེལ་བཤད་མང་པོ་རྒྱག་རེད་བ། ད་དེ་ག་རེ་ཟེར་གང་ད་ད་ཨི་ཟི་རལ་གྱིས་ནས་ཧ་མ་སི་ལབ་མཁན་ཏག་ཏག་བཟོ་ཡ་དེ་གང་ད་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད། དེ་འདྲ་གང་ད་ཕེ་བསམ་ཚུལ་དང་དེ་འདྲ་གང་ད་ཕེ་ཁ་ལོ་ད་གླེང་སློང་མང་པོ་ཞེ་པོ་ཅིག་ཡོང་རེད་བ། ཡོང་གི་རེད་བ། ཨ་ནི་ད་དེ་གི་བསམ་ཚུལ་དང་གླེང་སློང་དེ་རྡོག་རྡོག་བཤད་ན་གང་ད་ཨི་ཟི་རལ་གྱི་གང་ད་ཕེ་བྱེད་སྟངས་དེ་འགྲིག་གི་མེད་པ་ཡང་མིན་དེ་མཚམས་བཞག་རྡོག་རྡོག་དེ་འདྲ་གང་ད་ཕེ་ཁོང་ཚོ་ཡི་ད། ཁོ་ད་རྡོག་རྡོག་ཤུགས་ནི་ག་ད་དེ་འདྲ་བོ་ཅིག་ལབ་དེ་རེད་བ། འོ་དེ་ལབ་ཡ་དེ་ག་ལ་ད་ད་ལས་ད་ཨ་རི་ཡིན་ནས་ག་ད་དེ་ག་ད་འགྲིག་གི་ཡ་མ་རེད། རྡོག་རྡོག་ཡིན་ན་རེད་ཡ་མ་ག་ད་དེ་ལ་ཏིས་ག་ད་ཕེ་ཁ་ལོ་བཏང་བཟོ་དེ་ག་ད་བཀག་ཟིག་གི་བསམ་ཚུལ་ག་ད་བཀག་ཡ་རོ་ཆེད་དུ་ག་ད་ཨ་རི་གི་ཏིས་ད་འགྲེལ་བཤད་ཅིག་ག་ད་ཅིག་རྒྱབ་ཤར་བ། ད་དེ་ག་རེ་རྒྱལ་ས་ག་ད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 ེ་ཚོ་ལ་ཨ་རི་ཧེ་ནས་དེ་རེད་ད་ཨི་ཟི་རལ་གི་ཧ་མ་སི་ཏག་ཏག་བཟོ་ཡ་ལབ་ཡ་དེ་ག་ལ་ད་ཕེ་དེ་ཧ་མ་སི་ལབ་མཁན་དེ་ཕེ་དེ་ནང་ལ་ཡོད་རྒྱུ་གི་ཚོགས་པ་ཚང་མ་ཕེ་དེ་རྩ་མེད་རྩ་རྐྱང་བཟོ་ཡ་དེ་འདྲ་ཨ་རི་གི་དེ་འདྲ་རེ་བ་དེ་གས་རྒྱག་གི་མེད་ཟེར་བ། འོ་དེ་འདྲ་བཟོ་ཡང་ཐུབ་ཀྱི་མ་རེད་ཟེར་བའི་ཨ་རི་གི་གསལ་བོ་གསལ་རྐྱང་ཅིག་ག་འདྲ་ཅིག་ལབ་ཤར་བ། ཨ་ནི་ད་དེ་གི་མཉམ་དེ་ལས་ཡང་གལ་ཆེ་དེ་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་ག་ད་དེ་དམག་མི་ཚོགས་པ་དག་རང་ལ་ཡང་ཁོ་རང་གི་ལྟ་བ་ཅིག་ཡོད་རེད་བ། ཨ་ནི་ད་དེ་གི་ལྟ་བ་དང་དོ་ཚན་ག་ད་ཆོས་ལུགས་ཀྱི་དེ་རིང་ག་ད་ལྟ་བ་རེད་འདུག་བ། ཨ་ནི་ད་དེ་གི་ལྟ་བ་དང་ད་ཚོགས་པ་ཁོ་རང་ནང་ལ་ཡོད་རྒྱུ་གི་ཚོགས་མི་དེ་ཚོ་ཙམ་མ་ཡིན་པ་ད་ཧ་མ་སི་ལ་རྒྱབ་སྐྱོར་བྱེད་དེ་རེད་ད་ཁ་ཆེ་ག་ད་མི་མང་དང་ག་ད་ཚོགས་པ་མང་པོ་དང་ག་ད་དེ་ལྟ་བ་དེ་རེད་བ། འོ་དེ་ལྟ་བ་དང་རྦད་དེ་ཨི་ཟི་རལ་གྱི་དེ་རིང་གི་ད་ད་ལན་གྱི་དམག་དེ་གི་ཁྲོད་ནས་རྩ་མེད་བཟོ་ཡ་དང་དེ་རྦད་དེ་མེད་པ་བཟོ་ཐུབ་ཡ་དེ་རིང་ག་ད་ཨ་རི་རེ་བ་གལ་ཅིག་རྒྱག་གི་མེད་ད་ཟེར་བ་ཡིན་ན། དེ་འདྲའི་རེ་བ་རྒྱག་གི་མེད་འོ་ན་དེ་གི་ཤུགས་ལ་ད་དེ་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གྱིས་ནས་དེ་རེད་ད་ཕ་གྷ་ཟ་ལ་བཙན་འཛུལ་བྱས་ད་ནི་གྷ་ཟ་ལ་དེ་རེད་ད་གཏོར་སྐྱོན་བཏང་དེ་ལ་འབྲས་བུ་དེ་མེད་རྒྱུ་དེ་རེད་གལ་མ་རེད་ཟེར། ད་རྡོག་རྡོག་བཤད་ན་ག་ད་ད་ལྟ་ཧ་མ་སི་ལབ་མཁན་ཚོགས་པ་དེ་གཙང་མ་གཙང་རྐྱང་བཟོ་ཐུབ་ཀྱི་མེད་པ་ཡིན་ནའང་རེད། ཡང་མ་ག་ད་དེ་མཉམ་དུ་ག་ད་ཧ་མ་སི་ལྟ་བ་དེ་ག་ད་མེད་པ་བཟོ་ཐུབ་ཀྱི་མེད་པ་ཡིན་ན་ག་ད་གྷ་ཟ་ནང་ལ་ཡོད་རྒྱུ་ག་ད་ཧ་མ་སི་ལབ་མཁན་གྱི་ད་ཁ་ལོ་ད་ང་ཚོ་ཕའི་ཚོགས་པ་ཅིག་ག་ད་ཚུར་ཨི་ཟི་རལ་ག་ད་དཀའ་ངལ་ཅིག་སྤྲད་དེ་རེད་བ། འོ་དེ་ག་ད་མེད་པ་བཟོ་ཐུབ་ཀྱི་རེད་ཟེར་བ། ད་དེ་ག་ད་མེད་དེ་ག་ལ་ད་ང་ཚོ་མེད་པ་བཟོ་ཐུབ་པའི་ད་ག་ད་ཕའི་སྒྲུབ་ཐུབ་པའི་གི་ལས་ཀ་ཅིག་རེད། ད་ག་ད་དེ་འདྲའི་ཨ་རི་ཕའི་འགྲེལ་བཤད་ཅིག་རྒྱབ་བྱས་ག་ད་ཨ་རི་ད་ག་ད་ད་ལྟའི་ཆ་ལ་ཨི་ཟི་རལ་གྱིས་ནས་ག་ད་ཧ་མ་སི་ཏག་ཏག་བཟོས་ག་ལ་བཟོས་དེ་ག་ལ་རྒྱབ་སྐྱོར་ཡོད་ཟེར་དེ་ག་ད་ཕའི་གསལ་བོ་གསལ་རྐྱང་ཅིག་ག་ད་ཅིག་ལབ་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་2024་གི་ནང་ལོགས་ད་ལྟ་ཨ་རི་ཁ་ནས་འགོ་ནས་ཕར་ད་ནན་བཤད་ཀྱི་ཟུར་བ་འགོ་ནས་མར་ད་གང་ལྟར་ཏིས་ད་ང་ཚོ་བསྐྱར་བཤད་ག་རེ་བྱས་ས་གང་ལྟར་ད་ཨི་ཟི་རལ་ལ་གང་ལྟར་ཨ་རི་གི་རྒྱབ་སྐྱོར་དེ་རྦད་དེ་མུ་མཐུད་ད་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ལབ་ཤར་བ། ད་ཅིག་ད་ཨ་རི་ཁ་ནས་ད་མི་མང་དཀྱིལ་མ་དང་མི་མང་ཉོ་མི་རྒྱུ་ལ་གང་མ་འདྲ་བ་མང་པོ་ཞེ་པོ་ཅིག་ལབ་ཀྱི་ཡོད་དེ་ན་ད་དེ་ལབ་ཀྱི་ཡོད་ན་གང་ལྟར་ད། ད་གང་ཚོ་ཁ་ལོ་ད་དཔེ་དེ་ག་ད་རྩ་བ་གང་ད་ད་རྩ་བ་ནས་བསམ་བློ་བཏང་ན་ག་ད་ད་རུང་ཡིན་ན་ག་ད་ད་དེ་རྒྱབ་སྐྱོར་དེ་ག་ད་མུ་མཐུད་ཡིན་པ་དེ་ག་ད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་ལ་གཞིགས་པའི་དོན་དུ་ད་ག་རེ་ཟ་ཨི་ཟི་རལ་གྱི་ངོས་ནས་ག་ད་ད་ཁོ་རང་ཚོ་ད་དེ་འདྲ་ཡང་ཕའི་ཧ་མ་སི་ཏག་ཏག་བཟོས་དེ་ག་ལ་ ཁ་ལོ་ད་དེ་སེམས་ཤུགས་འཕར་ཡ་འདྲ་བོ་ཡིན་ན་རེམ་ཏིས་ཁ་ལོ་ད་དེ་འདྲའི་མུ་མཐུད་བྱེད་ཐུབ་ཡ་ག་ལ་ཁོང་ཚོ་ལ་100%དེ་གི་ད་ཕན་ཅིག་100%གང་ལྟར་ཅིག་ཐོགས་རེད་བསམ་ར། ད་དེ་ག་རེ་ཟེར་ན་ད་གང་ལྟར་སྤྱིར་བཏང་ད་ལྟ་དེ་ཚོ་ལ་ད་ཨི་ཟི་རལ་གྱི་ནས་ཧ་མ་སི་ཏག་ཏག་བཟོ་ཡ་དེ་གང་ལ་བསམ་ཚུལ་དང་དེ་མང་པོ་སླེབས་ཡོད་རེད། ད་དེ་འགྲིག་གི་མི་འདུག་ད་མང་པོ་ལབ་ཡོད། དེ་ཡིན་ན་ད་གང་ལྟར་ཨ་རི་གི་རྒྱབ་སྐྱོར་སླེབས་སྐབས་སུ་ད་ག་ལ་གང་འཚམ་ད་འགྲིག་འགྲོ་རྒྱུ་རོ་ཆེ་རེད། ད་དོ་ཆེ་ན་གང་ལྟར་ཨི་ཟི་རལ་འདྲ་བོ་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་དང་སུ་གང་ཞིག་རྒྱབ་སྐྱོར་དགོས་ཡོད་མ་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ཆ་མོ་ག་རེ་མོ་ག་རེ་བྱས་ན་ཨི་ཟི་རལ་རྩ་བ་ནས་བརྩི་གི་མ་རེད་བ། ཨ་ནི་ཨ་རི་ཨི་ཟི་རལ་ལ་ད་ག་རེ་དགོས་རེད་ཟེར་ན་ཨ་རི་གི་རྒྱབ་སྐྱོར་དེ་ཅིག་དགོས་ཡོད་རེད་བ། འོ་དེ་ཡོད་ལབ་སྐབས་སུ་ད་ག་ལ་གང་འཚམ་ད་འགྲིག་བསྡད་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེར་སོང་ད་དེ་ཏིས་ཡང་ཨི་ཟི་རལ་ལ་ད་རྒྱལ་ཁ་ཐོབ་ཡོད་ཟེར་རེམ་ཏིས་ཨི་ཟི་རལ་ལ་གང་ལྟར་ད་ཁ་ལོ་ད་གོ་སྐབས་སྤྲད་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ཨ་རི་གི་ད་ལྟ་རྒྱབ་སྐྱོར་ཡོད་ལབ་ཡན་དེ་གི་ཡང་ཤུགས་ནས་ཡང་ཏིས་ཏིས་ཡང་ཨ་རི་གི་ཡང་ཏིས་མགོ་གཉིས་མ་ར་མགོ་གཉིས་པ་ད་བྱས་བྱས་འདུག་ག་རེ་ཟེར་ན་ད་མི་མང་དཀྱུས་མ་དང་གང་ལྟར་མི་མང་ད་ཉོམ་གྱི་དཀའ་ངལ་མ་འཕྲད་པ་བྱེད་དགོས་རེད་སྙམ་ལབ་ཡིན་ལབ་ཡིན་ལ་ཡང་ད་དེ་ཧ་མ་སི་ཏག་ཏག་སོ་སོ་ལ་རྒྱབ་སྐྱོར་ཡོད་ལབ་ཡིན་སྐབས་སུ། ད་ལྟ་གི་དུས་ཚོད་ལ་ཧ་མ་སི་དང་པེ་ལི་སི་ཐན་མི་མང་དཀྱུས་མ་གཉིས་དབྱེ་བ་ཕྱེ་ཐུབ་ཡ་དེ་དཔེ་ཁག་པོ་རེད་བ། ད་ཧ་མ་སི་ཡང་ལྐུགས་པ་མ་རེད། ཨ་ནི་ཁོང་ཚོ་ཡིན་ན་ད་ཁ་སང་མ་མང་པོ་ལབ་ཚར་བ། ད་ཧ་མ་སི་ལབ་མཁན་དེ་ག་ཐད་ཀོ་སྒང་ལ་དཔྲལ་བ་སྒང་ལ་དེ་ཡ་མ་ར་ཁོ་ཧ་མ་སི་རེད་ལབ་མཁན་དེ་འདྲ་གི་རྟགས་དེ་འདྲ་གང་ཡ་མ་རེད་བ། འོ་དེ་འདྲའི་སྐབས་སུ་ཁོ་མི་མང་དཀྱུས་མ་ལ་འཛུལ་བསྡད་ཡོད་དེ་ད་ཁོ་ཡི་དཔེ་དེ་ཁོ་རང་སྲོག་ཐར་ཡ་གི་ད་ལམ་པ་ཡག་ཤོས་ཐབས་ཤེས་ཡག་ཤོས་ད་མི་མང་དཀྱུས་མ་ཅིག་ལ་འཛུལ་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ད་ཕའི་མི་གཅིག་བསད་ཡ་ཆེད་དུ་བམ་གཡུག་དགོས་བྱུང་ན་ད་མི་མང་པོ་བསད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་དེ་ཨ་རི་གི་ད་ཁ་ལོ་ད་ས་པ་ནང་ད་གི་ཨི་ཟི་རལ་གི་ད་དེ་འདྲའི་མི་མང་དཀྱུས་མ་ལ་དཀའ་ངལ་མ་འཕྲད་པ་དང་དེ་མཉམ་དུ་ཧ་མ་སི་རྩ་མ་བཟོ་ཡ་དེ་གང་ལྟར་ཁག་པོ་ཞེ་པོ་ཅིག་ཆགས་ཀྱི་རེད། དེ་ད་ལྟའི་ཆ་ལ་ད་དེ་འདྲ་གི་ཀྱང་རྒྱབ་སྐྱོར་བྱེད་སྐབས་སུ་ཡང་དེ་ཚོ་ཡང་དེ་སུ་ད་ཁ་ལོ་ཁྱད་མཚར་པོ་ད་གང་ལྟར་ཆགས་བསྡད་འདུག་བ། ད་སྤྱིར་བཏང་ཁྱད་མཚར་པོ་ད་ཧང་སང་སི་ད་གང་ཡ་མ་རེད། གང་ལྟར་ཆབ་སྲིད་ལ་ནི་འགྲོ་སྟངས་ཁོ་ར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ཡང་དེ་མཉམ་དུ་ད་ང་ཚོ་ཡང་ཏིག་ཙམ་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་ད། ད་ལས་དེ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་ད་ཕར་གྷ་ཟ་ནང་ལ་བཙན་འཛུལ་བྱས་དེ་ཡིན་ན་རེད། གྷ་ཟ་ནང་ལ་ག་ད་གཏོར་སྐྱོན་བཏང་ཡ་དེ་ད་འགོ་བཙུགས་ནས་བཟུང་བྱས་དེ་ད་དེ་གི་གཏོར་སྐྱོན་དང་དེ་གི་ག་ད་བཙན་འཛུལ་བྱས་དང་འབྲེལ་བའི་ཐོག་ནས་ད་དེ་འདྲ་ཏིག་ཙམ་གནད་དོན་གལ་ཆེ་བོ་ཡང་མ་ཏིག་ཙམ་གླེང་སློང་གལ་ཆེ་བོ་ཞིག་ག་རེ་སླེབས་ཟེར་ད་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་ད་ཧ་མ་སི་ཏག་ཏག་བཟོ་ཚར་རེད་རྗེས་ལ་ཨ་ནི་གྷ་ཟ་འཛིན་སྐྱོང་བྱེད་ག་ལ་འཆར་གཞི་ག་རེ་ཡོད་རེད། རེད་བ། ཡང་མ་ནི་གྷ་ཟ་ལབ་མཁན་དེ་ད་ཕའི་སྟངས་འཛིན་བྱེད་ག་ལ་ཨ་ནི་ཨི་ཟི་རལ་ལ་འཆར་གཞི་དང་དེ་འདྲའི་གང་ལྟར་ཕའི་གྲ་སྒྲིག་ཅིག་ཡོད་རེད་ཡོད་མ་ལབ་མཁན་དེ་ག་ལ་ད་ཕའི་གླེང་སློང་མང་པོ་ཞེ་པོ་ཅིག་ཡང་མ་ནི་བསམ་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་དེ་རེད་བ། ཨ་ནི་ད་དེ་ཡང་ད་གླེང་སློང་དང་བསམ་ཚུལ་ཙམ་མ་ཡིན་པ་ད་ལྟ་ཨི་ཟི་རལ་ལ་དེར་རྒྱབ་སྐྱོར་བྱེད་མཁན་ད་ལྟ་ཨ་རིའི་ངོས་ནས་དེ་ག་ལ་ཨི་ཟི་རལ་གཞུང་དེ་བཀར་གྱི་ཡོད་ཟེར་བ། ཡང་མ་ག་དེའི་སྒང་ལ་ཏིག་གང་ལྟར་ཕེ་ཅིག་དྲི་བ་ཞིག་སླེབས། དྲི་བ་ག་རེ་སླེབས་ཟེར་ན་ད་ཁྱེད་ཚོ་ཡི་གྷ་ཟ་ཏག་ཏག་སོ་སོ་ལ་ད་ཁྱེད་ཚོ་ཧ་མ་སི་ཏག་ཏག་སོ་སོ་ལ་གྷ་ཟ་འཛིན་སྐྱོང་བྱས་དེར་འཆར་གཞི་དེར་ཡོད་རེད་ཡོད་མ་རེད་ཟེར་དེ་རིགས་གང་ལྟར་དྲི་བ་ཞིག་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་དེ་རེད་བ། ཨ་ནི་ད་དེ་དྲི་བ་ཙམ་མ་ཡིན་པ་ཨ་ནི་ད་དེའི་གང་ལྟར་ཕེ་འཛིན་སྐྱོང་བྱས་དེ་གང་ལ་ད་ཨི་ཟི་རལ་ད་ལྟ་གི་ཨི་ཟི་རལ་གཞུང་དེ་དང་ཨ་རིའི་གཞུང་གཉིས་བར་ལ་དེའི་གང་ལ་མཐུན་གྱི་ཡོད་མ་རེད་བ། ད་དེ་ད་ང་ཚོ་ཨ་རིའི་གཞུང་གི་དམིགས་ཡུལ་དེ་ག་རེ་ཟེར་གང་ལྟར། གྷ་ཟ་ནང་ནས་ཧ་མ་སི་ཏག་ཏག་བཟོ་ཚར་རེད་རྗེས་ལ་ཨ་ནི་གྷ་ཟ་འཛིན་སྐྱོང་བྱེད་མཁན་དེ་ད་ང་ཚོ་ཝེསྟ་བེང་ནང་ལ་ཡོད་རྒྱུ་དེ་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་ངོས་འཛིན་བྱེད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་གཞུང་དེ་ད་ང་ཚོ་PLO་ལབ་མཁན་ཡོད་པ་དེ་ད་Palestine Liberation Organization ཨ་ནི་དེ་འཛིན་སྐྱོང་ང་ཚོ་ཧྥ་ཏཱ་ལབ་མཁན་དེ་རིགས་ཆབ་སྲིད་ཚོགས་པ་རེད་བ། འོ་ཁོང་ཚོ་འཛིན་སྐྱོང་བྱེད་དགོས་རེད་གང་ལྟར་ད་ཕལ་ཅིག་ཨ་རི་གི་དེ་འདྲའི་འཆར་གཞི་དང་ཨ་རི་དེ་འདྲའི་བསམ་ཚུལ་ལས་རེད་བ། ཨ་ནི་ད་དེ་གི་བསམ་ཚུལ་དེ་གང་ལ་ད་ལྟ་གི་ཨི་ཟི་རལ་གཞུང་ག་རེ་ཟེར་ན་དེ་རྩ་བ་ནས་འགྲིག་གི་མ་རེད་ལབ། ད་དོ་བཤད་ན་ཕའི་ཝེསྟ་བེང་ནང་ལ་ཡོད་རྒྱུ་པེ་ལི་སི་ཐན་གྱི་ཆབ་སྲིད་ཚོགས་པ་དང་གྷ་ཟ་ནང་ལ་ཡོད་རྒྱུ་ཧ་མ་སི་གཉིས་བར་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ཁོ་གཉིས་གཉིས་ཀ་ག་ད་དམིགས་ཡུལ་དེ་གང་ལྟར་ཨི་ཟི་རལ་ལབ་མཁན་དེ་ག་དེ་རྩ་མེད་བཟོ་ཡ་རེད་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ད་ལྟ་ཨ་རི་གི་ད་འཆར་གཞི་དེ་གང་ལ་དེ་གང་ལྟར་ཕའི་ཡོང་གི་མ་རེད་ཟེར་གང་ལྟར་ཕའི་ད་ཨི་ཟི་རལ་གྱི་གཞུང་དེ་འདྲའི་བསམ་ཚུལ་བཤད་དེ་རེད་བ། འོ་དེ་འདྲ་དཀྱིལ་མ་གང་ལྟར་ཁོ་གཉིས་ཤིག་མཐུན་གྱི་ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་ད་མཐུན་གྱི་མེད་པ་ནའམ་དེ་འདྲའི་གང་ལྟར་ད་རྙོག་དྲ་མང་པོ་ཞེ་པོ་ཞིག་ཅིག་གང་ལྟར་ད་དེ་གི་གང་ལྟར་ཨི་ཟི་རལ་གཞུང་ལ་ད་གནོན་ཤུགས་དེ་གང་ལྟར་ད་དྲི་བ་དེ་ཞེ་པོ་སླེབས་ཡོད། ད་གང་ལྟར་ཕའི་གྷ་ཟ་རྩ་མེད་ཧ་མ་སི་རྩ་མེད་བཟོ་མཁན་དེ་འགྲིག་གི་ཡོད་མ་རེད། ད་དེ་ཕའི་གྷ་ཟ་ཏག་ཏག་འཛིན་སྐྱོང་བྱེད་འཆར་གཞི་མེད་པ་ན་ཧ་མ་སི་ལ་ཞེད་སྣང་ཚ་དེ་རེད། ད་ཕ་ནི་ཚོ་དེ་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་ད་གནད་འགག་ཞིག་ནི་གང་ལྟར་ཞེ་པོ་ཞིག་གང་ལྟར་ད་ཕའི་དཀའ་ལས་འདྲ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། ཨ་ནི་ད་དེ་འདྲའི་དཔེ་དེ་མང་པོ་དཀའ་ལས་དང་དེའི་སྒང་ལ་དྲི་བ་མང་པོ་སླེབས་སྐབས་སུ་ད་མདང་དགོང་ད་ང་ཚོ་དེ་ཨི་ཟི་རལ་གྱི་ད་ད་ལྟ་གི་ད་ང་ཚོ་དམག་གི་སྐབས་སུ་གདམ་རྒྱུ་དེ་རེད། གཞུང་ནང་ལ་ཡོད་རྒྱུ་དེ་རེད། མཐོ་རིམ་དཔོན་རིགས་ཁ་ཤས་ཀྱིས་བསམ་ཚུལ་ཡང་བཤད། བསམ་ཚུལ་ག་རེ་བཤད་ས་ད་དཔེ་དེ་གྷ་ཟ་ནང་ལ་ཡོད་རྒྱུ་པེ་ལི་སི་ཐན་གྱི་མི་མང་མང་པོ་ཞེ་པོ་ཅིག་རྒྱལ་ཁབ་གཞན་མ་ནས་དབོར་གྱིན་ལབ་ཡོད་རེད་བ། ཨ་ནི་ཁོང་ཚོ་རྒྱལ་ཁབ་གཞན་ནས་དབོར་བ་ཙམ་མ་ཟད་ཕའི་ད་ག་ས་དེ་གྷ་ཟ་གི་ནང་ལོགས་ལ་ད་དེ་པེ་ལི་སི་ཐན་ག་ས་དེ་ཨི་ཟི་རལ་གྱི་མི་མང་དེ་འདྲ་ད་ཕའི་ནང་དབོར་བྱས་ཕའི་ནང་ལ་ག་ས་ད་ང་ཚོ་གནས་སྤོས་བྱེད་བཅུག་ན་དེ་འདྲའི་ག་ད་བསམ་ཚུལ་དེ་འདྲ་ག་ད་དང་ཁ་སང་དང་ཤུགས་ཆེ་བོ་ཞིག་ག་ད་ཅིག་སླེབས་རེད་བ། འོ་དེ་འདྲ་མང་པོ་སླེབས་ད་ག་ད་དེ་འདྲ་གི་ད་གནས་སྟངས་ཤིག་འཕྲད་འདི་ད་ད་མདང་དགོང་དོ་བ་རང་ད་ང་ཚོ་སྤྱི་ཟླ་དང་པོ་ཡི་ད་དེ་ཚེས་ཕལ་ཆེར་4་5་ཙམ་ད་ང་ཚོ་ད་ལྟ་གི་ད་ཨི་ཟི་རལ་གི་དེ་འདྲ་བདེ་སྲུང་བཀའ་བློན་ངོས་ནས་ད་ཕའི་ད་ལྟ་དེ་ཧ་མ་སི་ཏག་ཏག་བཟོ་ཚར་རེད་རྗེས་ཀྱི་གྷ་ཟ་ག་འདྲ་འཛིན་སྐྱོང་བྱེད་འོས་འདུག་ཡང་ན་གྷ་ཟ་ག་འདྲ་སྟངས་འཛིན་བྱེད་འོས་འདུག་ག་ལ་ཁོ་རང་གི་ད་བསམ་ཚུལ་ག་འདྲ་གལ་ཆེ་བོ་ཞེ་པོ་ཞིག་ག་འདྲ་ཅིག་བཤད་བཞག་རེད་བ། ད་དེ་གི་བསམ་ཚུལ་དང་ཅིག་ད་ཡང་ཁོ་རང་མི་སྒེར་གྱི་བསམ་ཚུལ་མེད་དོ། ཡང་ད་ལྟ་དེ་ད་ལྟ་གི་ཨི་ཟི་རལ་གཞུང་གི་དེ་རེད་ད་ཚབ་མཚོན་པའི་དེ་རེད་གི་བསམ་ཚུལ་ད་གལ་མ་རེད་ཤག་བ། ད་གང་ལྟར་ཁོ་རང་གི་བསམ་ཚུལ་དེ་ག་རེ་རེད་ཟེར་ན། གང་ལྟར་ཧ་མ་སི་ཏག་ཏག་བཟོ་ཚར་རྗེས་ལ་ཨ་ནི་གྷ་ཟ་གི་ནང་ལ་དེ་འདྲ་ཨི་ཟི་རལ་གྱི་མི་རིགས་དེ་འདྲ་ཕར་དབོར་ཡག་འཆར་གཞི་གང་ཡང་མེད་ལབ་རེད་བ། ཨ་ནི་ད་རྡོག་རྡོག་བཤད་ན་ཁོ་རང་གི་འཆར་གཞི་དེ་ག་རེ་ཟེར་ན། གྷ་ཟ་དེ་ཡང་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་གིས་འཛིན་སྐྱོང་བྱེད་དགོས་རེད། གང་ལྟར་དེ་ག་ཁོ་རང་གི་བསམ་ཚུལ་ཞིག་བཤད་ཀྱི་རེད་བ། ཨ་ནི་ད་དེ་འཛིན་སྐྱོང་བྱེད་ཀྱི་ཡོད་ན་ད་ལྟ་གྷ་ཟ་གི་ད་ང་ཚོ་ས་མཚམས་དང་ཡང་མིན་ན་གྷ་ཟ་གི་ད་ང་ཚོ་ཕྱི་ལོགས་ཀྱི་བདེ་སྲུང་དང་དེ་ཚོ་སྒང་ལ་ཡང་བེད་ཅིག་ད་སྲུང་སྐྱོབ་བྱེད་མཁན་ཞིག་དགོས་རེད་བ། འོ་དེ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་བྱེད་ཀྱི་རེད། དེ་རེད་གང་ལྟར་བེད་ཅིག་བསམ་ཚུལ་རེད་བ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ཟླ་བ་གཉིས་ཙམ་རིང་ལ་གང་ལྟར་ད་གྷ་ཟ་དེ་བེད་དེ་ད་ཞེད་སྣང་ཚོ་ཞེ་པོ་ཅིག་གཏོར་ཚར་བ། ཨ་ནི་དེ་གཏོར་ཚར་རྗེས་ནས་ད་དེ་འགོ་ནས་ཡ་འཛུགས་སྐྲུན་བྱེད་རོགས། འོ་དེ་འཛུགས་སྐྲུན་བྱེད་སྒང་ལ་ད་འགན་འཁུར་མཁན་དེ་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ཚོགས་པ། ཨ་ནི་རྒྱལ་སྤྱི་གི་དེ་ར་ད་ང་ཚོ་ཁ་ལོ་ད་དམག་མི་ཚོགས་པ་དེ་ར་ཡ་རོ། ད་རྒྱལ་སྤྱི་དམག་མི་ཚོགས་པ་ལས་ཀ་སུ་མཉམ་འབྲེལ་རྒྱལ་ཚོགས་དེ་ར་ཚོགས་པ་མང་པོ་ད་ནེ་ཊོ་ཡང་ཡོང་ཟེར་བ། འོ་ཁོང་ཚོས་གང་ལྟར་འགན་འཁུར་ནས་ཕེབས་ན་འཛུགས་སྐྲུན་དེ་བྱེད་ཀྱི་རེད། ད་དེ་ར་གང་ལྟར་ཁོ་རང་ཡིན་ད། བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤེས་རེད་བ། འོ་དེ་བསམ་ཚུལ་དེ་ག་ལ་ད་ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡང་མ་གང་ལྟར་ཏིག་ཙམ་ད་གང་ལྟར་ཚོགས་པ་དང་རྒྱལ་ཁབ་གལ་ཆེ་མང་པོ་ཞེ་པོ་ཞིག་དེ་ལ་ཞེ་པོ་དོ་སྣང་བྱེད་ཅིག་གང་ལྟར་ཅིག་འགོ་ཚུགས་རེད་བ། ད་དེ་དོ་སྣང་བྱེད་ཀྱི་གནད་འགག་དེ་ག་ཐུག་ས་དེ་ད་ང་ཚོ་ད་བདེ་སྲུང་བཀའ་བློན་གྱི་བསམ་ཚུལ་དེ་མ་སླེབས་པའི་སྔོན་ལ་ད་ང་ཚོ་ཨི་ཟི་རལ་གྱི་སྲིད་བློན་ཁ་ཤས་ཀྱི་བསམ་ཚུལ་དེ་དཔེ་ཞེད་སྣང་ཚ་པོ་རེད་འདུག་བ། ཁོ་ཚོའི་བསམ་ཚུལ་དེ་རྦད་དེ་ད་པེ་ལི་སི་ཐན་མི་མང་ཕུད་ཡས་བསམ་བློ་བཏང་གི་འདུག་བ། ད་མི་མང་ཕུད་བྱས་ནི་ཕའི་ནང་ལ་ད་རྦད་དེ་ཨི་ཟི་རལ་མི་རིགས་བཏང་བྱས་ད་རྡོག་རྡོག་བཤད་ན། མི་རིགས་རྩ་མེད་བཟོ་ཡ་འདི་གང་ལྟར་བས་ཁོ་ཚོ་དེ་འཆར་གཞི་དང་དེ་གང་ལྟར་བས་ད་ཐབས་ཇུས་དེ་གང་ལྟར་ཅིག་ཁུར་ཡོང་གི་རེད་བ། འོ་དེ་ཐབས་ཇུས་དེ་ལ་གང་ལྟར་ད་ཨ་རི་ཡང་དེ་ལ་དགའ་གི་ཡོད་མ་རེད། ཨ་ནི་ཨ་རི་ཙམ་མ་ཡིན་པ་ད་ས་ཁུལ་ཕྱེད་ཀ་རང་ལ་ཡོད་རྒྱུ་དེ་རེད། ད་ཁ་ཆེ་རྒྱལ་ཁབ་དེ་དེ་ལ་རྩ་བ་ནས་གང་ལྟར་ད་ཅིག་དད་པ་བྱེད་ཡོད་མ་རེད་བ། འོ་དེ་རེད། གནད་འགག་ཤོས་སྐབས་སུ་ད་དེ་ཏག་ཏག་བསྡད་ཀྱི་མི་འདུག་བས་དེ། གནས་ཚུལ་དེ་རྙོག་དྲ་ཚ་བོའི་སྐབས་སུ་ཨ་ནི་ད་ལྟ་གི་བདེ་སྲུང་བཀའ་བློན་བསམ་ཚུལ་དེ་ཏིས་ད་ཡག་པོ་རེད་འདུག་ག་རེ་ཟེར་ན་ད་ཕེ་དེ་འཛིན་སྐྱོང་དེ་མུ་མཐུད་གང་ལྟར་པེ་ལི་སི་ཐན་གྱི་བྱེད་དགོས་རེད་རྡོག་རྡོག་ཡིན་ནའང་རེད། ཡང་མིན་གང་ལྟར་ད་དེ་ཁ་ལོ་ད་ཨི་ཟི་རལ་གྱི་ནས་ད་འགོ་ནས་ཕེ་ནར་མི་བཏང་བྱས་ད་དེ་འདྲའི་ད་མི་རིགས་རྩ་མེད་བཟོ་དེ་འདྲ་གས་བྱེད་ཀྱིན་སྲིད་བྱེད་ཀྱི་མེད་འདུག་དེ་ཁོ་རང་བསམ་ཚུལ་བཤད་སོང་བ། འོ་དེ་ཏིས་གང་ལྟར་ཡག་པོ་སོང་ན་ད་ད་ལྟའི་ཆ་ལ་དེ་ཏིས་གང་ལྟར་ད་ད་བདེ་སྲུང་བཀའ་བློན་ཡང་དེ་འཆར་གཞི་དང་བསམ་ཚུལ་ཏིས་གང་ལྟར་གལ་ཆེ་བོ་རོགས་ཅིག་བརྩིས་འདུག་ར། ད་ཡིན་ན་དེ་བརྩི་བ་ནང་ལྟར་གྱི་ཡང་དེ་འདྲ་བོ་ཞིག་ཡོང་གི་མེད། ད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞེ་ར་བ། ད་དེ་ཅིག་བཏང་ད་ད་ང་ཚོ་ད། ད་ལྟ་གི་དེ་ལྟར་ད་ང་ཚོ་ཨ་རིའི་དེ་ལྟར་ད་ང་ཚོ་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་ཡང་དེ་ལྟར་ད་དེ་ག་རེ་ཟེར་ང་ཚོ་དེ་ད་ལྟ་ཁ་ཆེ་ལུང་པ་ནང་ལ་གང་ལྟར་ཅིག་སླེབས་རེད་བ། ད་སླེབས་གས་དང་ད་དོ་ཤེས་ན་ག་ད་ད་ལྟ་རང་གི་ཕའི་དམག་དང་ད་ལྟ་རང་གི་ཕའི་དཀའ་ངལ་དེ་ལ་ཡང་ད་གླེང་སློང་བྱས། ཨ་ནི་དེ་ལ་ཡང་གལ་ཆེ་དེ་ད་དམག་རྒྱབ་ཚར་རེས་རྗེས་ཀྱི་ད་ཕའི་གྷ་ཟ་གང་ལྟར་འཛིན་སྐྱོང་བྱས་དེ་ག་ལ་ད་གང་ལྟར་ཅིག་གྲོས་བསྡུར་ཤུགས་ཆེ་བོ་བྱས་ཤིག་ཏུ་ཨ་ནི་ཁོ་རང་ད་རེས་ད་ཕའི་ཁ་ཆེ་ལུང་པ་མང་པོ་ཞིག་སླེབས་ཤག་རེད་བ། ཨ་ནི་ད་ཁ་ཆེ་ལུང་པ་ད་དཔེར་ན་ད་དང་པོ་ཕལ་ཆེར་ཏར་ཀི་ནང་སླེབས་འདུག་བ། ཨ་ནི་ཏར་ཀི་གི་རྗེས་ནས་ད་ཨི་ཟི་རལ་ད་འགྲོ་ཡ་ཡིན་པ་རེད་བ། ཨ་ནི་ད་དེ་རྗེས་ལ་ད་ཨི་ཇིབ་རེད། ད་ཇོར་ཌན་དང་ད་སའུ་ཏི་ཨ་རེ་བྷི་ཡ་དང་ད་ཡུ་ནའི་ཊེཌ་ཨེ་མི་རེ་ཊི་ད་ཨ་ར་བི་དུ་བེ་བ། འོ་རྒྱལ་ཁབ་ཅིག་ཨ་ནི་ད་ག་ད་ད་ལྟ་ས་ཁུལ་ཕ་གི་ནང་ལ་ཏིག་ཙམ་ད་འགན་ཤུགས་ཆེ་བོ་འཁུར་ཐུབ་མཁན་ཡང་མ་དེ་གི་རྙོག་དྲ་དེ་ལ་ཐེ་ཇུས་ཤུགས་ཆེ་བོ་བྱེད་ཐུབ་མཁན་རྒྱལ་ཁབ་མང་ཆེ་བ་ནི་ད་ད་ལས་དེ་ག་རེ་ཟ། བྷི་ལིན་ཀེན་གང་ལྟར་ཅིག་འགྲོ་ཡ་རེད་ཤག་ར། འོ་དེ་ཤུགས་ལ་ད་དུང་བཤད་ན་གང་ལྟར་ད་ལྟ་གི་དཀའ་ངལ་དེ་ཙམ་མ་ཡིན་པ་ཨ་ནི་ད་དེ་གི་རྗེས་ནས་གྷ་ཟ་གང་ལྟར་འཛིན་སྐྱོང་བྱེད་ག་ལ་གང་ལྟར་གྲོས་བསྡུར་ཅིག་བྱས་ཤིག་འདུག་གང་ལྟར་ད་འགྲོ་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤག་ར། འོ་དེ་ར་སོང་ད་དེ་གི་ཡང་གྲོས་བསྡུར་ཅིག་གི་ཁྲོད་ནས་ཡང་དེ་འདྲ་གི་ད་དཔེ་ཁོང་ཚོ་གི་འཆར་གཞི་ཡག་པོ་ཞིག་ཡོང་ཐུབ་ཀྱི་མེད། ད་ང་ཚོ་རྗེས་ལ་ད་ཡ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤག་ར། འོ་དེ་ར་སོང་ད་གང་ལྟར་ག་རེ་མེད་སོང་ད་མདང་དགོང་ད་ང་ཚོ་ཕེ་ཡན་ད་དེ། ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་དེ་འདྲས་གང་ལྟར་ད་དེ་ད་འཆར་གཞི་ཁུར་ཤག་ར་བ། ད་ཡིན་ན་དེ་འཆར་གཞི་དེ་ལ་ཡང་ད་ལྟ་ཨི་ཟི་རལ་གྱི་གཞུང་དང་ཁོང་ཚོ་རྒྱབ་སྐྱོར་མེད། ད་ང་ཚོ་རྗེས་ལ་ད་ཡ་རོགས་ཅིག་ཆགས་ད་ཤག་ར། འོ། དེ་ཕྱི་ད་དེ་ཡིན་དུས་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་ང་ཚོ་ད་ཁ་སང་དུ་བ་རང་ཚོ་ད་ཕལ་ཆེར་ད་སྤྱི་ཟླ་དང་པོ་ད་ཚེས་ད་གཉིས་གསུམ་ད་ལ་ད་ང་ཚོ་ཕེ་ད་ཨི་རན་གྱི་ནང་ལ་དེ་ད་བམ་ག་ད་འཐོར་ཅིག་ག་ད་ཨི་རན་གྱི་མི་ཕལ་ཆེར་90 གོ་གྲངས་ཅིག་ག་ད་དེ་བམ་འཐོར་ཡ་ནང་ལ་ག་ད་ཅིག་བསད་ཡིན་པ། འོ་དེ་ག་ད་བམ་འཐོར་བའི་དེ་ག་ལ་ད་ཨི་རན་གྱི་ནས་ལམ་སང་དེ་གི་སྐྱོན་བརྗོད་འདྲ་བོ་དང་དེ་གི་ག་ད་ཁག་དཀྲི་དེ་ལམ་སང་ཨ་རི་དང་ད་ཕ་ཨི་ཟི་རལ་ལ་ག་ད་ཅིག་དེ་ག་སུ་ད་བྱས་རེད་བ། ཡིན་ན་དེ་སྐབས་ད་ཨ་རི་དང་ཨི་ཟི་རལ་གཉིས་ཆ་ག་ད་དེ་ཁས་ལེན་བྱས་མེད། ཁོང་ཚོ་བྱས་ཡོད་མ་རེད། ག་ད་ཁོང་ཚོ་བྱས་མེད་ཟེར་བ། ད་དེ་ད་ཁོ་གཉིས་ཀྱིས་ཁས་ལེན་མ་བྱས་པ་ཙམ་མ་ཟད་དེ་སྐབས་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་དང་དེ་ལས་ཆབ་སྲིད་དཔྱད་པ་བྱེད་མང་ཆེ་བ་ཞིག་ད་ད་ལས་ད་ཁོ་གཉིས་ཡིན་གྱི་མ་རེད་ལ། ད་ཡིན་དཔེ་ཁག་པོ་ལ་རེད་བ། དེ་ལས་ལྡོག་ད་ད་ཕེ་ཁ་ཆེ་ས་ཁུལ་ད་ག་རང་ལ་ཡོད་རྒྱུ་དེ་རེད། ད་ཁ་ཆེ་བའི་དྲག་ཆས་པ་དེ་ལ་ཡིན་གྱི་རེད་ལ། ངས་དེ་རེད་ག་ད་བསམ་ཚུལ་སླེབས་རེད་བ། འོ་དེ་སླེབས་པ་ནང་ད་གི་ག་ད་ཁ་སང་ཕེ་ཨི་རན་ནང་ལ་གཏོར་ཉེས་དེ་ད་ང་ཚོ་ད་དེ། ཁ་ཆེ་གི་དྲག་ཆས་ཚོགས་པ་ད་IS ལབ་མཁན་དེ་ཡར་ད་IS ལབ་མཁན་དེ་ད་ཅིག་ད་ང་ཚོ་དྲག་ཆས་པ་ལོ་ར་འོ་དེ་འདྲ་ཞེད་སྣང་ཚ་བོ་ག་ད་ཚོགས་པ་ཅིག་ག་ད་ཕེ་ད་ཨི་རག་དང་སི་རི་ཡ་དེ་འདྲ་ས་མཚམས་ནང་ལ་དེ་ཉེན་ཞིག་རེད་བ། འོ་ཁོང་ཚོ་གི་ན་ད་དེ་ཁས་ལེན་འདྲ་བོ་ཅིག་ག་ད་ཅིག་བྱས་ཤག་རེད་བ། ཨ་ནི་ཁོང་ཚོ་དེ་གཏོར་རེད་ཟེར་བ། ཨ་ནི་ད་ལས་གཏོར་རེད་ཙམ་མ་ཡིན་པ་ཨ་ནི་ད་རུང་དེ་གི་རྗེས་ནས་དེ་ལས་ཡང་ཞེད་སྣང་ཚ་དེ་ལ་ག་ད་ཡེ་ད་དོ་དེ་རིང་ག་ད་ཕེ་སྡིགས་ར་དང་ཉེན་བརྡ་ཤུགས་ཆེ་བོ་ཞིག་ག་ད་ཁོང་ཚོ་ངོས་ནས་ཅིག་སྤྲད་ཤག་རེད་བ། འོ་དེ་འདྲ་སོང་ད་ག་ད་དེ་གི་གཏོར་རེད་དེ་ག་ལ་ད་ཡང་ཨ་རི་དང་ད་ཨི་ཟི་རལ་དེ་འདྲ་ག་འབྲེལ་བ་སྐད་ཅིག་ཆགས་མི་འདུག་ཨོ། ཨ་ནི་ད་དེ་ཡིན་ད་ང་ཚོ་ག་རེ་ཟེར་ན་དེ་ད་ཨི་རན་ནང་ལ་དེར་གཏོར་སྐྱོན་བཏང་ཉེན་དེ་ད་ང་ཚོ་ཁ་ཆེ་དྲག་ཆས་ཚོགས་པ་དེ་ང་ལ་ངས་ སྐོར་ལ་ཡང་ད་ལྟ་ཁ་སང་དྲི་བ་དྲིས་མཁན་བྱུང་སོང་རོ། ངས་ཚོ་དེ་བྱུང་སོང་བ། དེ་འདྲ་ཚོ་དེ་སྐོར་ལ་ངས་ཐུང་ཐུང་ཅིག་ལབ་པ་ཡིན་ན། ཨ་ནི་ད་དེ་གི་ཚོགས་པ་དེ་འདྲ་ཆ་བཞག་ན་དེ་རེད། ད་ང་ཚོ་ཁ་ཆེ་ཆོས་ལུགས་ཀ་ནས་བཤད་པ་ན་སུ་ནི་གི་དེ་རེད། ད་ཁ་ཆེ་དེ་ལ་ཆགས་ཡོད། ད་དེ་ཤི་ཡ་དེ་རེད་གས་ཆགས་ཡོད་མ་རེད་བ། ཨ་ནི་ད་ང་ཚོ་ཨི་རན་འདྲ་ཆ་བཞག་ན་ཤི་ཡ་གི་དེ་རེད། ད་མི་རིགས་ཆགས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ག་ད་ཁ་ཆེ་གི་ལུང་པ་ནང་ལ་ད་དེ་འདྲའི་ཤི་ཡ་གི་དེ་རེད་རྒྱལ་ཁབ་དང་མི་རིགས་དེ་ཚོ་ད་ཕའི་འགོ་ཁྲིད་མཁན་འགན་འཁུར་མཁན་གཙོ་བོ་དེ་ཨི་རན་དེ་ག་འདྲ་ཅིག་ཆགས་དེ་རེད་བ། འོ་དེ་ར་སོང་ད་དང་པོ་དེ་ལ་འདི་གི་ཁ་ཆེ་དེ་འདྲ་དྲག་ཆས་ཚོགས་པ་དང་དེ་འདྲ་ཨི་རན་གཉིས་བར་གྱི་ག་འདྲ་དཀའ་ངལ་དང་ཡང་མིན་ན་ཁོ་གཉིས་ཀྱི་རྙོག་དྲ་ཐུག་ས་ཅིག་དེ་རེད་ད། ཁ་ཆེ་གི་ཆོས་ལུགས་ནང་ལ་ཤི་ཡ་དང་སུ་ནི་གི་རྙོག་དྲ་ཅིག་བ། འོ་དེ་དེ་ག་འདྲ་དེ་ལ་བརྟེན་ཅིག་ག་འདྲ་ད་ཕའི་ཁོ་གཉིས་ཀྱི་ད་རྙོག་དྲ་བྱུང་རྒྱུ་རོ་ཅིག་ཆགས་དེ་རེད་བ། ཨ་ནི་ད་དེ་གི་མཉམ་དུ་སྤྱིར་བཏང་ད་ང་ཚོ་ད་འདི་གི་ད་ལྟ་ཁ་ཆེ་དྲག་ཆས་ཚོགས་པ་ཞེ་ན་ཚོ་ང་ཚོ་IS ལ་ཉེ་ད་དེ་ཡང་ད་ལྟ་ང་ཚོ་ཕལ་ཆེར་ད་ལྟ་2012་13་14་དེ་འདྲ་ག་ཚོད་ཁོ་ཚོ་ཕར་འཐེན་རེད། ཁོ་ཚོ་ག་པར་ནས་འཐེན་རེད་ཟེར་ན་ད་སི་རི་ཡ་དང་ད་ཨི་རག་རེད་བ། འོ་དེ་ས་མཚམས་དེ་ནས་ག་ད་མར་འཐེན་རེད་བ། འཐེན་པ་ཙམ་ད་ཁོ་ཚོ་ངོས་ནས་དེ་སྐབས་སུ་དཔེ་དེ་ཨི་རེ་ག་ཚོད་དེ་ཨི་རག་དང་ག་ཚོད་དེ་སི་རི་ཡ་ནང་ལ་ག་ད་དམག་བརྒྱབ་བྱས་ཁོ་ཚོ་ས་ཆ་མང་པོ་ཞིག་ཁོ་ཚོ་ཟ་རེད་བ། ད་དེ་གི་IS ལབ་མཁན་དེ་ཚོགས་པ་དེ་རེད་བ། ཨ་ནི་ད་དེ་སྐབས་སུ་མཐའ་མ་དེ་ལ་དཔེ་དེ་ཨ་རི་དང་ག་ཚོད་ད་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་མང་པོ་ཞེ་པོ་ཞིག་དེ་ནང་འཛུལ། ཨ་ནི་ཁོ་ཚོ་རོགས་པ་བྱས་བྱས་IS ཕར་ཕུད་ཐུབ་པ་མ་གཏོགས་ཨ་ནི་དེ་སྐབས་སུ་དཔེ་ཉེན་ཁ་གང་ལྟར་ཅིག་བྱུང་རེད་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་དེ་ད་དྲག་ཆས་ཚོགས་པ་ད་དེའི་སྐབས་སུ་གང་ལྟར་ཅིག་བྱུང་རེད་བ། ཨ་ནི་ད་དེའི་སྐབས་སུ་བྱུང་རེད། ད་དེའི་སྐབས་སུ་ངས་སྔོན་ལ་ལབ་པ་ནང་ལྟར་གྱི་ཨ་རི་དང་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་དེར་ཚོགས་པ་མང་པོ་འཛུལ་བྱས་ཨ་ནི་ཁོ་ཚོ་དེ་ད་རྩ་མེད་བཟོ་བའི་ཡང་མ་གང་ལྟར་ཁོ་ཚོ་སྟོབས་ཤུགས་དེ་ཞེ་པོ་ཅིག་གང་ལྟར་ད་དེ་ནས་གང་ལྟར་སྐྱོ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་ནས་གང་ལྟར་ད་IS ལབ་མཁན་དེ་ཞེ་དྲག་ལངས་ཐུབ་ཡོད་མ་རེད། དེ་ཡིན་ན་ད་གང་ལྟར་ག་ལེ་ག་ལེ་གང་ལྟར་ད་ཁོང་ཚོ་ལངས་ཡ་དེ་གང་ལྟར་ཅིག་འགོ་བཙུགས་རེད་བ། ཨ་ནི་འགོ་བཙུགས་བྱས་དཔེར་ན་ད་ལྟ་2017་སྐབས་སུ་ད་ཨི་རན་ལ་འགོ་ནས་གང་ལྟར་དཀའ་ངལ་ཅིག་སྤྲད་རེད་བ། ཨ་ནི་ད་དེ་ན་ད་ལྟ་ལྟའི་ཆ་ལ་འགོ་ནས་དཀའ་ངལ་རེད་བ། ཨ་ནི་དེ་མ་ཚད་ད་རུང་ད་ཁོ་ཚོ་རྗེས་ནས་གང་ལྟར་ཅིག་བཏང་སྟེ་གཏོར་སྐྱོན་དེ་མུ་མཐུད་བཏང་གི་ལ་རེད་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་ད་ལྟའི་ཆ་གང་ལྟར་དཔེ་ད་ཁ་ཆེ་གི་ལུང་པ་ནང་ལ་ད་IS དང་ད་དེ་གང་ལྟར་ཡར་ལངས་ཡ་ཡང་མིན་ན་ཁོང་ཚོ་ད་དེ་གང་ལྟར་གོ་སྐབས་དེ་ལེན་ཡ་ཞིག་འགོ་བཙུགས་རེད། ད་དེ་ག་རེ་ཟེར་ད་ལྟ་དེ་ཚོ་ལ་དཔེ་ཡང་ཁ་ཆེ་གི་ས་ཁུལ་ནང་གང་ལྟར་དཀའ་ངལ་དེ་ཞེ་པོ་ཞིག་ད་སྔར་དང་མ་འདྲ་བ་ཞིག་གང་ལྟར་ཡོང་བསྡད་རེད་བ། འོ་དེའི་ཁྲོད་ནས་ཁོང་ཚོ་ཡར་ལངས་ཡ་དེ་རེད་གང་ལྟར་ད་ཐབས་ཤེས་འདྲ་བོ་ཅིག་བྱེད་བསྡད་རེད། འོ་ཨ་ནི་ད་དེ་ཡིན་ད་ང་ཚོ་IS ལབ་མཁན་གྱི་ད་དྲག་ཆས་ཚོགས་པ་དེ་བྱུང་དགོས་རྒྱུ་མཚན་གཙོ་བོ་ཡང་མིན་ན་གང་ལྟར་དེ་ཚོགས་པ་དེ་ད་ག་འདྲ་བྱུང་ལ་དེ་ཕལ་ཆེར་དེ་ད་བཟོ་མཁན་རེད་ད་ཨ་རི་ཆགས་ཀྱི་རེད། ཨ་རི་ག་རེ་ཟེར་ན་ཨ་རི་གི་ན་ད་ཨི་རག་ནང་ལ་ས་དམ་ཧུ་སེན་ད་རྩ་མེད་བཟོ་རེད་བ། ཨ་ནི་ས་དམ་ཧུ་སེན་རྩ་མེད་བཟོ་ཚར་རྗེས་ལ་ད་ས་དམ་ཧུ་སེན་འོག་ལ་ལས་ཀ་བྱེད་མཁན་དེ་རེད་ད་སུ་ནི་གི་དེ་རེད་ད་ང་ཚོ་དམག་མི་ཚོགས་པ་མང་པོ་རེད། ད་ས་དམ་ཧུ་སེན་ཁོ་རང་སུ་ནི་ཆགས་རེད་བ། འོ་དེ་ར་སོང་ཙང་ཨ་ནི་དེ་གི་དམག་མི་ཚོགས་པ་མང་པོ་ཞེ་པོ་ཞིག་ད་ལས་ཀ་ལས་རེད། ཁོང་ཚོ་ལས་ཀ་ད་ས་དམ་ཧུ་སེན་བསད་ཚར་རྗེས་ལ་ཨ་ནི་ལས་ཀ་ལས། ཨ་ནི་ལས་ཀ་ལས་ཙམ་མ་ཟད་ཨ་ནི་ད་ལྟ་ཨི་རག་གི་ནང་ལ་ཤི་ཡ་གི་དེ་སྟོབས་ཤུགས་དེ་ཞེ་པོ་ཅིག་སླེབས་འགོ་ཚུགས། ག་ཚོད་ན་ཨི་རག་ལབ་མཁན་དེ་དེ་རེད་ད་ང་ཚོ་ཆོས་ལུགས་སྒང་ནས་བཤད་ན་ད་ཤི་ཡ་གི་མི་མང་ང་རྒྱུ་དེ་རྒྱལ་ཁབ་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ས་དམ་ཧུ་སེན་སྐབས་སུ་ཡོད་སྐབས་སུ་ད་ཁོ་ས་དམ་ཧུ་སེན་ཁོ་རང་སུ་ནི་ཆགས། ཨ་ནི་སུ་ནི་མི་ལ་གོ་སྐབས་དེ་མང་ང་ཅིག་རག་རེད་བ། ཨ་ནི་དེ་གི་རྗེས་ལ་ད་ས་དམ་ཧུ་སེན་ཨ་རི་ཏག་ཏག་བཟོ་ཚར་རྗེས་ལ་ཨ་ནི་ཤི་ཡ་གི་གོ་སྐབས་ཟིན་རེད་བ། ད་དོ་ཙང་འདི་ད་ངས་ཁ་སང་མ་གནས་ཚུལ་མང་པོ་ལབ་ཡིན་པ། ད་ཨ་རི་ཡིན་ན་ཨི་རག་ཏག་ཏག་བཟོ་ཡ་གི་ཐབས་ཤེས་དེ་སུ་ནོར་ག་འདྲ་ནོར་སང་ད་མཐའ་མ་དེ་ལ་ཨི་རག་ནང་ལ་ཤི་ཡ་དེ་ལ་ཨ་ནི་ཤི་ཡ་དེ་སུ་ལ་ཉེ་ས་ཨི་རན་ལ་ཉེ་ཡ་རེད་བ། འོ་དེ་འདྲ་སྐྱེས་མ་བྱས་ཨ་ནི་ག་འདྲ་ད་ཕི་ཡ་དེ་འདྲ་ག་འདྲ་ད་ཕི་ཡ་རྙོག་དྲ་བྱུང་། ཨ་ནི་ད་ཕི་ཡ་ད་ཨི་རག་ནང་ལ་གི་སུ་ནི་ལ་དཀའ་ངལ་ཞེ་པོ་འཕྲད། ཨ་ནི་ཁོ་ཚོ་འུ་ཐུག་བྱས་ད་དྲག་ཆས་ཚོགས་པ་དེ་ཁོ་ཚོ་འགོ་བཙུགས་རེད་བ། ཨ་ནི་འགོ་བཙུགས་བྱས་ཨ་ནི་ཁོ་ཚོ་སི་རི་ཡ་དང་དཔེ་དེ་ཨི་རག་ཞེ་པོ་ཞིག་ག་འདྲ་ཟ་འཕྲོ་བྱས་རེད་བ། ཨ་ནི་ད་དེ་ཟ་གས་ད་ཨི་རག་དང་སི་རི་ཡ་གཉིས་ཆ་ཨི་རན་ལ་དཔེ་ཉེ་བོ་ཡོད་ཆགས། དེ་ད་དང་པོ་དེ་ལ་ཨི་རག་ནང་ལ་དེ་འདྲ་ཤི་ཡ་གི་དེ་འདྲ་གཞུང་ཅིག་སླེབས་རེད་བ། ཨ་རི་གི་ད་གང་ད་ད་དེ་འདྲ་ཤི་ན་དེ་ཡིན་ན་ཨ་རི་གི་ས་ཕེ་སེ་ཤི་ཡ་གཞུང་རེད་བ། འོ་དེ་ཕ་ཨི་རག་ལ་ཉེ་བོ་ཡོད་རེད་བ། ཨ་ནི་ད་དེ་ལས་གལ་ཆེ་ད་ང་ཚོ་སི་རི་ཡ་ནང་འགྲོ་ཆོག་ཆ་ན་ང་ཚོ་འདི་རེད་བ། ད་འདི་བ་ཤ་ས་ཁ་ས་འདི་ཨ་སད་རེད་བ། ཨ་ནི་ཨ་སད་འགྲོ་ཆོག་ཆ་ན་ད་ཁ་ས་འདི་ཨི་རན་གྱི་སྲས་ཀྱི་རོ་རེད། ད་ཨི་རན་དང་ར་ཤི་ཡ་རེད་བ། འོ་དེ་ར་སོང་ཙང་ནི་ཁོ་ཐད་ཀར་ཉེ་བོ་སོང་། ཨ་ནི་དེ་སྐབས་སུ་ད་འདི་གི་དྲག་ཆས་ཚོགས་པ་དེ་ད་སི་རི་ཡ་དང་ཨི་རག་མང་པོ་སོང་། ཨ་ནི་དེ་སྐབས་སུ་ཨི་རན་གྱིས་ད་སི་རི་ཡ་དང་ཨི་རག་རོགས་པ་བྱས་བྱས་ཨ་ནི་ཁོ་ཚོ་པི་ད་འདྲ་མ་འདྲ་མང་པོ་ཤོར་ཆ་རེད་བ། འོ་དེ་ར་གནད་འགག་ཆེ་རེད། ད་ད་འདི་ཅག་ཁོ་ཚོ་ཡི་དགྲ་ཤ་ལེན་གྱི་རེད་ལབ་མཁན་ད་ག་ད་མ་འགྲིག་ས་གས་མི་འདུག་རེད་བ། འོ་དེ་ར་སོང་ད་གང་ལྟར་ག་རེ་མེད་ད་ང་ཚོ་IS ལབ་མཁན་དེ་བྱུང་སྟངས་དེ་འདྲ་འདྲ་བོ་ཅིག་རེད་རེད་བ། ཨ་ནི་ཡང་དེའི་སྐོར་ལ་མང་པོ་ཞེ་པོ་བཤད་དེ་ན་ཡང་དེ་ཟེར་གྱི་ཅིག་བཏང་ས་མ་རེད། འོ་ལགས་སོ། ད་དེ་ཡིན་དུས་ད་ང་ཚོ་མཐའ་མ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ད་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་མདང་དགོང་ད་ང་ཚོ་ཕེ་ད་དེ་ད་དེ་ལེ་པེ་ནན་གྱི་རྒྱལ་ས་ད་བེ་རུད་ནང་ལ་དེ་རེད། ད་དེ་ག་རེ་ཟེར་ང་ཚོ་དེ་ད་དེ་ཧ་མ་སི་དེ་རེད། མཐོ་རིམ་གྱི་དཔོན་རིགས་གལ་ཆེ་བོ་ད་ང་ཚོ་ཨི་ཟི་རལ་གྱི་གང་ལྟར་ཅིག་བསད་པ། འོ་དེ་བསད་ཚར་རྗེས་ལ་ད་སྤྱིར་བཏང་ད་ལེ་པེ་ནན་དང་ད་ལེ་པེ་ནན་ལ་ཡོད་དེ་ཧེ་སི་བོ་ལ་ད་ང་ཚོ་ཨི་ཟི་རལ་གཉིས་བར་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡས་དང་ཡང་མ་ག་ད་དེ་ད་ཞེད་སྣང་སོགས་ལ་འགྲོ་ཡས་པའི་དེ་རིང་ག་ད་བསམ་ཚུལ་མང་པོ་ཞིག་ཁ་སང་ཐོག་སླེབས་སོང་ང་། འོ་དེ་སླེབས་པ་ནང་ད་གི་དེ་འདྲ་རང་ད་གལ་ཅིག་ད་ད་གལ་བྱུང་མི་འདུག་བ། ཨ་ནི་དེ་ལ་ལྟོས་ཏེ་ད་རུང་ནས་ག་ད་ཕིན་ནང་དེ་ད་ཞི་འཇམ་གི་བཟོ་འདྲ་ཅིག་རེད་ཤག་རེད་བ། ཨ་ནི་ཡང་དེ་གི་རྗེས་ལ་ཡང་དེ་ཞེད་སྣང་ཚོགས་དེར་ཡོང་གི་མི་ད་ང་ཚོ་རྗེས་ལ་ད་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། འོ་ད་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ཕེབས་དང་ང་ཚོ་ ད་ལྟ་ཁ་ཆེ་གི་ས་ཁུལ་ད་ག་རང་ལ་ཡོད་རྒྱུ་ད་ལྟ་རྒྱལ་ཁབ་ཡིན་ནའང་རེད། ད་ལྟ་ཁ་ཆེ་གི་ཚོགས་པ་དེ་ཚོ་ངོས་ནས་ག་ད་ཁོང་ཚོས་ད་ཕེ་བཟོད་སྒོམ་ཤུགས་ཆེ་བོ་ཞེ་བོ་ཞིག་ག་ལ་བསྡད་ཀྱི་ཡོད་རེད་བ། ད་སྤྱིར་བཏང་ཁོང་ཚོས་ད་ལྟ་ཨི་ཟི་རལ་ལ་ཉེས་ཙག་དེ་ཨི་ཟི་རལ་ལ་དཀའ་ངལ་དེ་སྤྲད་ཀྱི་ཡོད་རེད། དེ་ནས་ཁོ་རང་ཚོས་ད་ཕེ་ས་མཚམས་ཅིག་ག་ད་ཤུགས་ཆེ་བོ་ཞིག་ག་ད་ཅིག་ཟིན་གྱི་རེད་བ། ད་དེ་དཔེར་ན་ད་ས་མཚམས་དེ་ཟིན་གྱི་ཡིན་ན་མེད་ན་དཔེ་ཅང་སྤྱིར་བཏང་ད་ལས་དེ་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་འདི་ག་རེ་ཟ་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་བ་རེད་གསུངས་བྱས་ཁོང་ཚོ་ལ་ད་དཀའ་ངལ་མང་པོ་འཕྲད་རེད། ད་དང་པོ་དེ་ལ་ད་ཨི་ཟི་རལ་གྱིས་ནས་དེ་རེད། གྷ་ཟ་ནང་ལ་པེ་ལི་སི་ཐན་གྱི་མི་མང་ག་ཚོད་བསད་ཀྱི་ཡོད་དང་ཡང་མིན་ན་ཕི་ནས་དཀའ་ངལ་སྤྲད་ད་དེ་དག་ད་ཨ་ལ་ཕར་བཞག་བཞག་རོགས། ཨ་ནི་ད་དེ་གི་རྗེས་ལ་དེ་ད་ཁ་སང་དེ་བ་རང་ད་ང་ཚོ་དེ་མཚོ་དམར་པོ་གི་ནང་ལ་དེ་རེད། ད་དེ་ད་ཧུ་ཐི་གི་དམག་མི་10་ཙམ་ཞིག་ཨ་རི་གི་མཚོ་དམག་གིས་ཅིག་བསད་ཡིན་པ། ཨ་ནི་དམག་མི་10་ཙམ་མ་ཡིན་པ་དམག་གྲུ་གསུམ་དེ་མཚོ་ནང་ལ་ད་ཨ་རི་གིས་ཅིག་བསྟིམས་རོགས། ཨ་ནི་དེ་གི་སྔོན་ཙམ་ལ་དེ་ད་ཨི་ཟི་རལ་གྱིས་ནས་ཡང་དེ་ད་སི་རི་ཡའི་ནང་ལ་པའི་བམ་དང་དེ་འདྲ་ག་ད་གཏོར་སྐྱོན་བཏང་རྗེས་ཨི་རན་གྱི་མཐོ་རིམ་གྱི་དམག་དཔོན་གལ་ཆེ་བསད་རོགས། ཨ་ནི་དེ་གི་དམག་དཔོན་དེ་ང་ཚོ་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ཨི་རན་གྱི་ད་གསར་བརྗེ་གི་དམག་མི་དེ་ད་ཨི་རན་རི་ཝོ་ལུ་ཤན་གྷར་ལབ་མཁན་དེ་ལ་ལས་ཀ་ཤུགས་ཆེ་བོ་བྱེད་དེ་ག་ད་དམག་དཔོན་ཞིག་ཆགས་རོགས། འོ་དེ་ཕེ་ཅིག་བསད་རོགས། ཨ་ནི་དེ་བསད་ཚར་རྗེས་ལ་ད་དེ་ད་མདང་དགོང་དེ་བ་ལ་ང་ཚོ་ཕེ་ད་ལེ་པེ་ནན་ལ་ཡང་དེ་འདྲའི་ཧ་མ་སི་མཐོ་རིམ་དཔོན་རིགས་གལ་ཆེ་ཨི་ཟི་རལ་ག་ད་ཞིག་བསད་རོགས། འོ་ད་ཅིག་ད་དེ་གི་བྱེད་སྟངས་ད་ཕེ་དེ་ཚོ་གནས་སྟངས་ལྟ་སྐབས་སུ་ད་ཕེ་ཁ་ཆེ་རྒྱལ་ཁབ་དེ་ད་འུ་ཐུག་ད་ཕེ་དེ་འདྲ་མ་འདྲ་ཅིག་བྱེད་ཀྱི་ཉེ་ར་ཡར་དེ་ནས་ཁོ་ཚོས་ག་ད་ད་བཟོད་སྒོམ་དང་ཁོ་ཚོ་བསམ་བློ་མང་པོ་ཞིག་ལ་བཏང་ཅིག་ག་ད་ད་དེ་ཆ་ཕེ་ང་ཚོ་ཁ་ལོ་ད། ས་མཚམས་གཅིག་ལ་ད་ལྟའི་ཆ་ལ་ད་དེ་འདྲ་བོ་ཅིག་ག་འདྲ་ཅིག་ཆགས་ད་ཤི་རོ་བ། ད་ཡིན་ན་ག་ད་ད་རུང་ཡང་དེ་ནས་ཡང་གནས་ཚུལ་ཛ་དྲག་རུ་དཔེར་ན་ད་ཨ་རི་དང་ཨི་ཟི་རལ་ཁོ་ཚོ་ཡང་དཔེ་དེ་འདྲ་མ་འདྲ་ཆེ་བ་ནས་ཡང་མཚམས་མཚམས་ལྒང་བུ་ཡིན་ན་ཁོ་རྡོལ་ཡས་ཀྱི་དེ་རེད། ཡང་ཁོ་ཅིག་ཉེན་ཁ་དེ་རེད་ཡར་བ་ཡང་དེ་འདྲ་ཡང་ཕལ་ཆེར་ད་ཡོང་སྲིད་རོ། ད་གང་ལྟར་ག་རེ་མེད་ད་ད་ལྟ་གི་དུས་ཚོད་ལ་དེ་འདྲའི་ག་འདྲ་ད་ཁོ་ཚོ་ཕེ་ས་མཚམས་འདྲ་བོ་ཅིག་ག་འདྲ་ཅིག་ཟིན་བསྡད་ཤི་རོ་བ། ད་དེ་གི་ཟིན་གས་དང་དོ་དོ་ཤེས་ན་ག་འདྲ། ཁོང་ཚོ་ག་རེ་ཧ་གོ་རེད་ཟེར་ན། ད་ག་ཚོད་དམག་དེ་ཤོར་བ་ན་ཁོང་ཚོ་ལ་ག་ཚོད་ཉེན་ཁ་ཡོད་ཨ། ཨ་ནི་ཁོང་ཚོ་ལ་ག་ཚོད་དཀའ་ངལ་དང་དཔལ་འབྱོར་དང་ག་ཚོད་ཅིག་ཁོ་ཕེ་ད་གྱོང་གུན་ཐེབས་ཀྱི་གོ་ཟེར་བ། འོ་དེ་འདྲའི་ག་ད་གནད་འགག་ཅིག་ཁྲིད་ནས་ད་ག་ད་ད་ལྟའི་ཆ་ལ་དེ་འདྲའི་ཕེ་ཁོང་ཚོ་ད་བཟོད་སྒོམ་འདྲ་བོ་ཅིག་ག་ད་བྱས་ནས་ཅིག་དེ་ཡོད་རེད་བ། ད་དེ་ཡང་སྤྱིར་བཏང་དཔེར་ན་ད་ང་ཚོ་ད་ལྟ་གི་དུས་ཚོད་ལ་ད་ལྟ་ད་ཁ་ཆེ་གི་ས་ཁུལ་འདྲ་བོ་དེ་ཆགས་ད་ང་ཚོ་ད་ཁ་ལོ་ད། རྦད་དེ་མེ་ཚ་བོ་དང་ཚོ་མེ་ཚ་བོ་སྒང་ལ་ད་ཤིང་རྒྱབ་སྐྱོར་རོ་ཞིག་རེད། ད་རྦད་དེ་ཞོ་འབར་ཆོག་ཆོག་སྒང་ལ་དེ་རོ། ཨ་ནི་ད་དེ་འདྲའི་འབར་ཆོག་ཆོག་སྒང་ལ་བསྡད་ཡོད་ན་ག་ད་རུང་དེ་གི་འཁྲིས་ནས་ག་ད་དམག་ཤི་ད་ཤོར་རེད། དེ་ད་ཉེན་ཁ་ཡ་མ་རེད་ཟེར། ད་དེ་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་དང་ཚོ་ཆབ་སྲིད་དཔྱད་པ་བྱེད་མཁན་ད་དེ་འདྲའི་ག་ད་བས་ཁོང་ཚོ་ད་ཚོད་དཔག་ཞིག་ག་ད་རྒྱག་རོ། ཨ་ནི་དེ་ཚོད་དཔག་རྒྱག་པ་ནང་ད་གི་ད་དེ་ཆ་ལ་དེ་འདྲ་དེ་གས་ཡོང་གི་མི་འདུག་འོ་ད་ཡིན་ན་ཡང་རྗེས་ལ་ཡོང་གི་མེད། ད་ང་ཚོ་ད་ད་སང་ཉིན་ནང་ཞུ་ད་གནས་ཚུལ་གང་ཡོང་མེད་ན་ཞིག་བྱས། ཨ་ནི་ད་ད་ཡ་རང་ཅིག་ཆགས་ད་ཤར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་དང་ཚོ་ད་ཁ་ཚ་དེ་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཤར་འོ། དེ་བྱས་ད་དེ་ཡིན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ད་དེ་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ད་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གྱི་དེ་རིང་དམག་དང་འབྲེལ་བའི་ཐོག་ད་དེང་སང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡང་དེང་སང་ད་འགྱུར་བ་གལ་ཆེ་རོ་ཞིག་ག་རེ་ཅིག་སླེབས་ཀྱི་འདུག་ལ་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ག་ད་ད་ལྟའི་ཆར་ཕེ་ད་ཁོ་གཉིས་དེ་ད་ཕན་ཚུན་གཉིས་བར་ལ་དེ་རེད་ད་ཕར་ཚུར་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡིན་ནའང་རེད། ཡང་ག་ད་ད་ཕན་ཚུན་བར་ལ་དེ་རེད་ད་ཁས་ལེན་ལོག་པ་བྱེད་སྟངས་ཅིག་བ། འོ་ད་དེ་ད་ལྟའི་ཆར་ག་ལ་གང་འཚམ་ད་མུ་དེ་འདྲ་བོ་ཞིག་གང་ད་ཅིག་རེད་ཤག་ཨོ། ཨ་ནི་ད་དེའི་མཉམ་དུ་ད་ལྟའི་ཆར་ཕེ་ད་ང་ཚོ་དམག་ས་གི་ནང་ལ་ཡང་དེ་འདྲ་གི་ད་གནས་ཚུལ་གལ་ཆེ་བ་ཡང་དེ་འདྲ་འགྱུར་བ་དམིགས་བསལ་ད་ད་ལྟའི་ཆར་གལ་སྲིད་སླེབས་ཀྱི་མི་འདུག་བ། ད་ག་རེ་ཟེར་ན་ད་དུང་ག་རེ་ཟེར་ན་ད་ལྟའི་ཆར་ཡང་ཕེ་ན་གཅིག་ལ་རྒྱལ་ཁ་ཐོབ་ཀྱི་ཡོད་བཟོ་འདྲ། ཡང་གཅིག་ཞེ་པོ་ཕམ་ཁ་རག་པའི་བཟོ་འདྲ། ཡང་གཅིག་གི་ས་ཁུལ་གཅིག་གི་ཟ་ཡོད་པའི་བཟོ་འདྲ། ད་དེ་འདྲ་གི་ཡང་ཕེ་ད་ལྟ་གནས་སྟངས་གལ་མི་འདུག་བ། ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་རེད་བ། ད་དེ་ཡང་ད་དུང་ཤེས་ན་ག་ད་ད་ལྟ་གི་དུས་ཚོད་ལ་ཕེ་དམག་ས་གི་ནང་ལ་ག་ད་ད་རྡོག་རྡོག་ག་ད་སོ་སོ་རང་གི་འཛིང་རགས་དེ་ཟིན་བྱས་དེ་མ་གཏོགས་ཕར་ཤུགས་ཆེ་བོ་ཞེ་པོ་དེར་ཕར་ཅིག་ད་འཛིང་འདོད་དེ་ཁག་པོ་ཞིག་ཁ་ཤས་ད་ད་ད་ཚིག་ལ་གནམ་གཤིས་གྲང་མོ་ཞེ་པོ་ཞིག་ག་ད་ཅིག་ཡར་བ། འོ་དེ་རིང་གནད་འགག་ཞིག་ཁྲིད་ནས་ག་ད་ད་འཛིང་ཡས་ད་ཉི་མ་རྟག་པར་ཁོ་མཚམས་མཚམས་ཤུགས་ཆེ་བ་འཛིང་གི་ཡས་དེ་ན་རྦད་དེ་ཞེ་པོ་དེར་ད་ཅིག་འཛིང་ཐུབ་ཡས་དེ་ཁོ་ད་ཁག་པོ་ཆགས་ད་ཤག་རེད་བ། འོ་དེ་རིང་གནད་འགག་ཞིག་ཁྲིད་ནས་ག་ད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 ེ་ཕྱིར་ཕེ་ག་ཚོད་ད་དམག་ས་ནང་ལ་ཞེ་དྲག་དེར་འགྱུར་བ་སོགས་ད་དམིགས་བསལ་དེར་གལ་ཅིག་ལས་གལ་དེང་སང་ད་དེ་ཕྱིར་གལ་ཆགས་མི་འདུག་འོ། དེ་ཆ་ད་དེ་མིན་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་དེ་ང་ཚོ་ད་ལྟ་མདང་དགོང་རང་ང་ཚོ་སྤྱི་ཟླ་ད་ལྟ་དང་པོ་ད་ལྟ་ཚེས་5་ཚོ་ལ་ད་ལྟ་ཨ་རིའི་གཞུང་གིས་ནས་ཕེ་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལ། ད་འདི་གང་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་བྱང་ཀོ་རི་ཡའི་ཟེར་རྒྱུ་དེ་རེད། མཚོན་ཆ་གཞན་ལ་ཚོ་ང་ཚོ་དེ་ཨིན་ཇི་སྐད་ནས་ཤོད་ན་ད་ང་ཚོ་བེ་ལི་སི་ཊིག་མི་སེལ་ལབ་རེད་བ། ཏིག་ཙམ་ད་ཤུགས་ཆེ་བོ་གཏོར་ཐུབ་མཁན་ཡང་མ་ཏིག་ཙམ་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་རེད་བ། འོ་དེ་འདྲ་གང་ད་ད་ཕེ་ཡུཀ་རེན་ནང་ལ་བེད་སྤྱོད་བྱེད་ཀྱི་འདུག་ཟེར་ག་ད་ཕེ་ཨ་རི་གི་དེ་རེད་ག་ད་གསལ་བསྒྲགས་ཅིག་ག་ད་ཅིག་བྱས་འདུག་བ། ད་དེ་གི་བེད་སྤྱོད་བྱེད་ཀྱི་དུས་ཚོད་དང་ད་ཁ་སང་ད་ང་ཚོ་སྤྱི་ཟླ་12་དེ་ང་ཚོ་ཚེས་ད་ ད་2023་རྫོགས་པའི་ཉི་མ་མཐའ་མ་ད་ང་ཚོ་ཚེས་31་དང་ཡང་མ་ད་ཚེས་ད་ལྟ་1་དེ་ཚོ་ལ་ཧ་ད་ར་ཤི་ཡའི་ངོས་ནས་ད་ཐེངས་མ་གཅིག་གཉིས་ཀྱི་ད་ཡུཀ་རེན་རྒྱལ་ས་དེ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་པ་རྦད་དེ་ང་ཚོ་མཚོན་ཆ་150 500་དེ་གཏོར་སྐྱོན་བཏང་རེད་བ། འོ་དེའི་ནང་ལ་ད་ར་ཤི་ཡས་བེད་སྤྱོད་བྱས་ཤག་ལབ་རེད་བ། ད་དེ་རེད་མཚོན་ཆ་བེད་སྤྱོད་བྱས་ཤག་གཅིག་དེ་ད་ང་ཚོ་ཕའི་ག་རེ་ཟ་དེ་ད་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོ་རི་ཤི་ཡའི་ནང་ལ་དེར་ཟགས་ཤག་ལབ་ནས་དེ་རིང་ག་ད་ཕའི་གསལ་བསྒྲགས་ཤིག་ག་ད་ཨ་རི་ག་ད་ཅིག་ཕྱི་དུས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཅིག་ག་ད། བྱང་ཀོ་རི་ཡའི་ངོས་ནས་ད་ལྟ་ཕར་ར་ཤི་ཡ་ལ་མཚོན་ཆ་ག་ལ་གང་འཚམ་ཅིག་བཏང་ཡོད་བ། ཡང་མ་ག་ད་ར་ཤི་ཡ་ལ་ག་ད་མཚོན་ཆ་ཐོག་ནས་རོགས་པ་ག་ལ་གང་འཚམ་བྱས་ཡོད་དེ་ག་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་བྱང་ཀོ་རི་ཡའི་ངོས་ནས་དེ་རིང་ཨ་རི་ལ་ག་ཚོད་ར་ཤི་ཡ་ལ་མཚོན་ཆ་བཏང་གི་ཡོད་སོང་དེ་རིང་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཁ་སང་འདུག་བ། དེ་ཡར་དེ་དང་དེ་དེ་པ་ནང་ལྟར་གྱི་དེ་རིང་ད་ཕའི་དཔང་རྟགས་ཀྱི་བཟོ་ལྟ་གས་ཡ་མ་རེད་བ། ད་ཡིན་ན་ག་ད་ད་ལྟ་གི་དེ་ལ་ད་དཔང་རྟགས་ཡང་ཅིག་ཡིན་པའི་བཟོ་དེ་རིང་ག་ད་ད་ཕའི་གནས་སྟངས་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟ་གི་དེ་ཚོ་ལ། དེ་འདྲ་དེ་ག་རེ་ཟ། ར་ཤི་ཡ་དང་བྱང་ཀོ་རི་ཡ་ཨི་རན་རེད་བ། འོ་ཁོང་ཚོ་གསུམ་རྦད་དེ་ཞེ་པོ་ཅིག་ག་ད་ད་དཔུང་སྒྲིག་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་རེད་བ། ད་དེ་ད་ང་ཚོ་ཨི་རན་འདྲ་བོ་ཆ་བཞག་ན་ད་ད་ལས་དེ་ད་ར་ཡུག་གི་དམག་དེ་ཤོར་ནས་བཟུང་ཅིག་ག་ད་ད་ར་ཤི་ཡ་ལ་རྦད་དེ་ངེས་ས་དེ་བོད་དུ་ནས་རྒྱབ་སྐྱོར་མོ་ཆེ་བ་རེད། ད་རྦད་དེ་ཨི་རན་གྱི་མི་མེད་གནམ་གྲུ་རྦད་ཚད་ལས་བརྒལ་བ་ཅིག་བཏང་རེད་བ། ཨ་ནི་ད་དེ་མཉམ་དུ་ད་ད་ལྟ་དེ་ལ་བྱང་ཀོ་རི་ཡ་ག་ན་ད་དེ་འདྲའི་ག་ད་ད་བཏང་ཡ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་རྒྱ་ནག་གིས་ཡང་ད་རོགས་པ་དེ་འདྲ་བྱེད་ཀྱི་ཡོད་དེ་ལ་ད་རྒྱ་ནག་གི་རོགས་པ་ཚང་མ་ཡང་གསང་བའི་ཐོག་ནས་མེད་དུ་ཁོ་རྦད་དེ་ཤུགས་ཆེ་བོ་ཞེ་པོ་དེ་འདྲ་ཡང་ཁོ་བྱེད་ཁག་པོ་ཆགས་ས་དེ་ཡང་དེ་ད་རྒྱ་ནག་འདྲ་བོ་ཆ་བཞག་ན་ང་ཚོ་ཨི་རན་དང་ར་ཤི་ཡ་དང་མ་འདྲ་བ་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་ཞེ་པོ་ཞིག་བརྟེན་བསྡད་ཡོད་རེད་བ། ད་དཔེར་ན་ཡུ་རོབ་མཉམ་དུ་རྒྱ་ནག་གི་ཚོང་ག་ཚོད་བྱེད་ཨ་ནི་དེ་ལས་གལ་ཆེ་དེ་ཨ་རི་དང་རྒྱ་མི་གཉིས་བར་ལ་ཚོང་ཤུགས་ཆེ་བོ་ག་ཚོད་བྱེད་རེད་བ། འོ་དེ་འདྲའི་དཀྱིལ་མ་ཞིག་ནས་ཡང་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཉེས་པ་བཏང་བ་བསམ་ཅིག་ད་རྒྱ་ནག་ཞེད་ཀྱི་ཡོད་རེད་བ། ད་དེ་ཡང་ད་ད་ལྟ་དེ་ཚོ་ལ་རྦད་དེ་རྒྱ་ནག་དེ་དཔལ་འབྱོར་གྱི་ཞེ་པོ་མྱངས་ཡ་དེ་རིགས་ག་ད་ད་དེ་ཚོ་ཅིག་ག་ད་ཅིག་ཆགས་བསྡད་རེད་བ། ཨ་ནི་ད་དེ་ཡང་དཔེར་ན་ད་དེ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འདྲ་བོ་ཆ་བཞག་ན་རྦད་དེ་ད་སྤྱིར་བཏང་ཁོ་གི་བསམ་བློ་གཏོང་སྟངས་ད་ཁོ་ཡི་རྦད་དེ་ད་ཁ་ལོ་ད་རྦད་དེ་འཆར་གཞི་འདི་ཚོ་རྦད་དེ་འཆར་གཞི་འདི་ཚོ་རྦད་ཞེ་པོ་ཁ་ལོ་ཞེད་སྣང་ཚ་བོ་དང་རྦད་དེ་སུ་ག་ནས་བརྩི་གི་མིན་འདུག་དེ་འདྲ་རེད། དེ་ན་ད་ད་ལྟ་རྩེ་ལ་གང་ལྟར་ཨ་རི་ལ་མ་བསྟན་རང་བསྟན་འདྲ་བོ་ཆགས་ཀྱི་འདུག་ད་གང་ལྟར་དཔལ་འབྱོར་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་རེད་བ། འོ་དེ་འདྲའི་སྐབས་སུ་ད་ཡང་ཨ་རི་དང་ཁོ་ཚོ་དཔལ་འབྱོར་ཉེས་པ་བཏང་བསམ་དེ་འདྲ་གཞན་དེ་ཅིག་གང་ལྟར་ད་དེ་ད་བྱང་ཀོ་རི་ཡ་དང་ད་ད་ཨི་རན་གྱི་བྱ་བ་གང་ལྟར་ད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ད་གང་ལྟར་རྒྱབ་ལོགས་ལ་ཅིག་བྱེད་ཀྱི་ཡོད་དེ་གང་ལྟར་ད་གསལ་བོ་ད་ཡང་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་གང་ལྟར་ག་རེ་མེད་སོང་། ད་ད་ལྟ་གི་དུས་ཚོད་ལ་ད་ལྟ་བྱང་ཀོ་རི་ཡ་ག་ནས་ད་ཨི་ཟི་རལ་ག་ས་དེ་ཨི་རན་ག་ད་དེ་ར་ཤི་ཡ་ལ་ཞེ་པོ་ཞིག་རྒྱབ་སྐྱོར་བྱེད་དེ་རེད་ག་ས་ད་ནས་སུ་ཞིག་འཐེན་བསྡད་ཤག་འོ། ཨ་ནི་དེ་ཙམ་མ་ཡིན་པ་ད་དཔེར་ན་ག་ས་ད་དེ་ཨ་ནི་ད་ལྟ་གི་དུས་ཚོད་ལ་ད་ད་ར་ཤི་ཡའི་ངོས་ནས་དེ་རེད་ད་ཕར་བྱང་ཀོ་རི་ཡ་ལ་དེ་རེད་ད་རྡུལ་ཕྲན་མཚོན་ཆ་དེ་ཚོ་ཡིན་ན་རེམ་ད་ཅིག་ད་ང་ཚོ་མཚོན་ཆ་ཞེད་སྣང་ཚོ་ཡོད་རེད་བ། འོ་དེ་འདྲ་བཟོ་ཡའི་སྐབས་ལ་ཏིག་ཙམ་ད་ཚན་རྩལ་རིག་པ་ཐོག་ནས་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་བཟོ་ར་ཡང་ཚན་རྩལ་རིག་པ་ཐོག་ནས་ཏིག་ཙམ་ཁོང་ཚོ་ལ་ཕར་ཁ་ལོ་ད་ཅིག་ལབ་ཀྱི་ཡོད་བཟོ་དེ་འདྲའི་གནས་ཚུལ་ད་ལྟའི་ཆར་ཅིག་འཐེན་བསྡད་འདུག་འོ། དེ་བཞིན་ད་དེ་ཚོ་ད་དེ་མིན་ང་ཚོ་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ད་དེ་གང་ལྟར་ད་ལྟ་གི་དུས་ད་ད་དེ་ང་ཚོ་ད་ལྟ་ར་ཤི་ཡ་ཚོ་ད་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ཏིག་ཙམ་ང་ཚོ་བསམ་ཚུལ་གལ་ཆེ་བོ་ཡང་མ་ཏིག་ཙམ་གླེང་སློང་ཤུགས་ཆེ་བོ་ཞིག་ག་རེ་སླེབས་ས་ད་དེ་ད་ལྟ་ད་ད་ལྟ་གི་དུས་ལ་གང་ལྟར་ར་ཤི་ཡའི་ངོས་ནས་ཕར་ད་ཡུཀ་རེན་གྱི་ད་ས་གཞི་རྒྱ་ཁྱོན་ཕལ་ཆེར་ད་བརྒྱ་ཆ་ད་18 19ཅིག་གང་ལྟར་ཅིག་ས་དེ་རེད་བ། འོ་ད་གི་དེ་གི་18 19དེ་ད་ཚུར་ཡུཀ་རེན་གྱི་ལེན་ད་དཔེ་ཁག་པོ་རེད་ལ། ད་དེ་ཟེར་ལ་རེད་བ། ད་དེ་ཁག་པོ་རེད་སོང་ད་དེ་ད་དེ་གང་ལྟར་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་གང་ལྟར་མ་ཤོར་བའི་ཆེད་དུ་ད་དེ་ཆེད་ལ་ཕར་ན་ཞེ་པོ་གྲ་སྒྲིག་བྱས་བཞག་ལ། ད་གྲ་སྒྲིག་བྱས་ལ་ཡི་སྐབས་སུ་ད་གང་ལྟར་དང་པོ་དེ་ལ་ཕར་ན་ལ་དམག་མི་ད་གང་ལྟར་ཞེད་སྣང་ཚ་ཞེ་པོ་ཞིག་བཀྲམ་ཡོད་དེ་ཁོ་རྒྱ་རྒྱ་རྒྱ་རོ་ཅིག་ཆགས་དེ་རེད་བ། ཨ་ནི་ད་དེ་གི་མཉམ་དུ་ཕ་གི་ནང་ལ་ད་བམ་རྦད་དེ་ས་ཡ་མང་པོ་སྦས་བཞག་ལ། ད་དོ་དེ་ནི་རྦད་ཐར་ས་མེད་ཀྱི་རོ་ཅིག་གང་ལྟར་ཅིག་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཕྱོགས་ཡོངས་ནས་ཕར་གྲ་སྒྲིག་ཞེ་པོ་ཅིག་བྱས་དེ་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་2024གི་ནང་ལ་ཨ་ནི་ཡུཀ་རེན་གྱི་དེ་ཚུར་ལེན་དེ་ད་ཁག་པོ་ཆགས་ཡིན་ལ་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ཡང་དེ་ད་ནེ་ཊོ་གི་ད་ཕར་འཆར་གཞི་ཞེད་སྣང་ཚ་བོ་ཅིག་ག་རེ་བཏིང་ཡོད་ཟེར་ད་དེ་གང་ལྟར་དེའི་ས་ཆ་དེ་ཕར་ད་ར་ཤི་ཡ་ལ་སྤྲད་རེད་ལ་རེད་བ། ད་དེ་གི་མཉམ་དུ་གང་ལྟར་ད་ད་ལྟ་སྐབས་སུ་ན་ཡུཀ་རེན་ལ་ས་ཆ་ཁོ་རང་ཅིག་ལྷག་དེ་རེད་བ། འོ་དེ་ཚང་མ་ཚུར་ད་ནེ་ཊོ་ལ་འཛུལ་བའི་དེ་འདྲ་ཡི་ད་བསམ་ཚུལ་ཅིག་ད་ལྟའི་ཆ་ལ་ད་ཅིག་ཡོང་བསྡད་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་ག་རེ་ཟེར་དེ་ད་ལྟ་དེ། ནུབ་ཕྱོགས་རྒྱལ་ཁབ་མི་དེ་འུ་ཐུག་པའི་བཟོ་འདྲ་ཡང་མ་ག་ད་ད་ཁོང་ཚོ་ག་ནས་ཅིག་བྱེད་ཐུབ་ཀྱི་མེད་སོ་དེ་འདྲའི་ག་ད་ད་ཕར་གནས་སྟངས་ཅིག་ག་ད་རེད་ཤག་རེད་བ། ད་དེ་ལོ་ཤས་ག་ད་ད་2024ནང་ལ་ད་ཡུཀ་རེན་གྱིས་ཅིག་བྱེད་ཐུབ་པའི་ད་རེ་བ་ཞིག་རྒྱག་གི་རེད། དེ་ཡིན་ན་ད་དེའི་ནང་བྱེད་ཐུབ་པའི་ད་དཔེ་ཁག་པོ་ཆེ་ད་ད་ག་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ག་ད་ད་ཕར་ནུབ་ཕྱོགས་རྒྱལ་ཁབ་ཁོ་རང་ཚོ་ནང་རྙོག་དྲ་མང་པོ་སླེབས་ཡོད། དཔེར་ན་ཨ་རིའི་ནང་ལ་སྲིད་འཛིན་འོས་བསྡུ་དང་ད་འདྲ་མ་འདྲ་མང་པོ་སླེབས་རེད། དེ་ཡིན་དུས་ཡུ་རོབ་ཁོ་རང་ནང་ལ་དཀའ་ངལ་ད་ཚད་ལས་བརྒལ་བ་ཅིག་རེད་བ། འོ་དེ་ཚོ་གཞིགས་བྱས་ག་ད་ད་ད། མཐའ་མ་དེ་ལ་ག་ད་ད་ག་ད་འུ་ཐུག་པའི་བསམ་བློ་མ་བཏང་རང་རང་ཅིག་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ལྟ་ཡི་སྐབས་སུ་ད་མཚམས་མཚམས་རྦད་དེ་ཁྱད་མཚར་བོ་ཅིག་ག་ད་ཅིག་ཆགས་རེད་བ། ཨ་ནི་གལ་སྲིད་ད་ལྟ་འདི་ག་རེ་ཟ་ད་ད་ནེ་ཊོ་གི་དེ་རིང་གི་ཐག་གཅོད་བྱས་རྗེས་ད་འདི་ས་ཆ་ཚང་མ་ཕར་ར་ཤི་ཡ་ལ་སྤྲད་ཡོང་ན་ད་དེ་ཡུཀ་རེན་ཙམ་མ་ཡིན་པ་དངོས་གནས་ད་ཁ་ལོ་ད་འཛམ་གླིང་ནང་ལ་ཡོད་རྒྱུ་དེ་རེད། ད་རང་དབང་ལ་དགའ་མཁན་དང་ཨ་ནི་ད་ང་ཚོ་ཁ་ལོ་དེ་རེད་ད། དམངས་གཙོ་ལ་འདི་ད་དམངས་གཙོ་དང་ད་སྲིད་དབང་གི་ཅི་ནས་ད་དམངས་གཙོ་དེ་ཕམ་སོང་བ་ད། བཟོ་བྱས་ན་གང་ལྟར་པུ་ཏིན་གྱིས་ད་གང་ལྟར་ཟ་སོང་བ། ད་དེ་ཟ་ཡ་དེ་རང་པོ་བྱས་ན་བརྙས་བཅོས་རང་རེད་བ། ད་སྤྱི་བཏང་ད་བས་དེ་ད་མི་མང་པོ་བསམ་ཚུལ་ག་རེ་ལས་བསམ་ད་ཡུཀ་རེན་གྱི་ན་ད་ར་ཤི་ཡ་ལ་བརྩི་གི་ཡོད་མ་རེད། ར་ཤི་ཡ་མཉམ་དུ་འཆམ་པོ་བྱེད་ཡོད་ད་མང་པོ་ཞེ་པོ་ཞིག་ད་ལབ་ཀྱི་རེད། དེ་ན་དེ་ཡུཀ་རེན་གྱིས་ར་ཤི་ཡ་མཉམ་དུ་འཆམ་པོ་མ་བྱས་དེ་ཡང་ད་ཚང་མ་ཡུཀ་རེན་གྱི་ནོར་འཁྲུལ་དེ་གས་མ་རེད་བ། ཨ་ནི་གལ་སྲིད་ར་ཤི་ཡ་དེ་ཡང་ད་ལྟ་ང་ཚོ་འདི་ག་རེ་ཟ་ནུབ་ཕྱོགས་རྒྱལ་ཁབ་ལ་ཙིག་གི་དཔལ་འབྱོར་ཡག་པོ་ཡོད་རྒྱུ། དམངས་གཙོ་ཐོག་ནས་ཏག་ཏག་འགྲོ་ཐུབ་ཀྱི་ཡོད་བ། ཨ་ནི་ཕའི་ནང་ལ་ཡོད་རྒྱུ་མི་མང་དང་ད་ང་ཚོ་གསར་འགོད་པ་ཚང་མ་ལ་སྐད་ཆ་བཤད་ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་ན། ཨ་ནི་ཡུཀ་རེན་ཡིན་གཅིག་མིན་གཅིག་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་རྐུབ་ལྟ་ག་འགྲོ་དགོས་གལ་མི་འདུག་ཨ་ནི་ར་ཤི་ཡ་མཉམ་དུ་འགྲོ་ན་འགྲིག་རེད། ད་ཚོང་ག་རེ་ནས་རྒྱག་ན་ལས་ཀ་ག་རེ་ནས་བྱེད་ཆོག་གི་རེད་བ། རེད་བ། ཡིན་ན་དེ་འདྲ་བོ་ཞིག་པས་ར་ཤི་ཡའི་ནང་ལ་མི་འདུག་བ། དཔེར་ན་ཆ་བཞག་ན་ར་ཤི་ཡའི་དཔལ་འབྱོར་དང་དེ་འདྲ་ཧང་སང་དེ་འདྲ་ཡར་རྒྱས་དེ་འདྲ་གལ་མ་རེད་བ། རེད་བ། ད་སྤྱི་བཏང་གྲངས་ཀ་ནང་ང་ཚོ་ད་10་པ་དུ་སླེབས་ཀྱི་ཡོད་རེད། དེ་དང་དཔེ་དེ་ནུབ་ཕྱོགས་རྒྱལ་ཁབ་ནང་ཤུགས་ཆེ་བོ་དེ་གལ་མ་རེད་བ། ཨ་ནི་དེ་ལས་ལྡོག་ད་ལྟ་ར་ཤི་ཡའི་ནང་ལ་ད་ང་ཚོ་ཆབ་སྲིད་དང་ད་དེ་ཚོ་ག་ནས་བཤད་ན་དཔེ་སྐྱོ་བོ་ཞེ་པོ་རེད་འདུག་ད་ལྟ་ག་དུས་ན་ད་དཔེ་དེ་མི་གཅིག་གི་དབང་ཚད་རེ་རེད་འདུག་ག་ད་ལྟ་བར་དུ་ག་ད་པུ་ཏིན་གྱི་ད་སིམ་ལེ་རེད་བ། འོ་དེ་འདྲ་གི་ད་ཁ་ལོ་ད་རྒྱལ་ཁབ་ཅིག་མཉམ་དུ་ད་དཔེ་དེ་ཡིན་གཅིག་མིན་གཅིག་ད་ཡུཀ་རེན་འགྲོ་དགོས་ལབ་ན་དེ་ཁྱད་མཚར་པོ་ཆགས་ཀྱི་འདུག་ཨ་ནི་ཡུཀ་རེན་གྱི་མི་མང་འདྲ་བོ་ཆ་བཞག་ན་ཁོ་རང་ཉིད་ལ་ད་དེ་སོ་སོ་གི་ད་ག་བ་འགྲོ་ཐོབ་ཐང་ད་དགོས་རེད་བ། ད་སོ་སོ་དཔེར་ན་ཁ་ལོ་ད་དེ་དཔལ་འབྱོར་ཡག་ཕྱོགས་ལ་འགྲོ་དགོས་འདུག་ཡང་མིན་སོ་སོ་དེ་ད་ཐོབ་ཐང་ཡག་ལ་མི་སུ་ན་དེ་འགྲོ་གི་ན་རུ་དེ་གདམ་གའི་ཐོབ་ཐང་དེ་གདམ་ཡའི་ཐོབ་ཐང་ད་སྤྲད་དགོས་རེད་བ། འོ་དེ་འདྲའི་སྐབས་སུ་དེ་ཡང་གདམ་ཆོག་གི་མེད། ཨ་ནི་དེ་མ་གཏོང་ལ་དེ་ཅི་ད་ང་ཚོ་ཁྱེད་ཚོ་ས་ཆ་ཟ་ག་ལ་ཡིན་དེ་ད་ནི་ལབ་ཡི་སྐབས་སུ་ད་དེ་ཡང་ཅིག་འགྲིག་གི་ཡོད་སོ་ར་འགྲེལ་བཤད་རྒྱབ་བསྡད་ན་ནི་དེ་ཏག་ཏག་གལ་བསྡད་ཀྱི་མི་འདུག་ཨ་ནི་དེ་ལབ་ཡི་སྐབས་སུ་ད་ག་ལེ་ག་ལེ་གང་ལྟར་ད་མི་གཅིག་གི་ཐོབ་ཐང་དང་མི་གཅིག་གི་གང་ལྟར་དེ་རེད། ད་ང་ཚོ་ཁ་ལོ་ད་དབང་ཆ་གི་ཐད་དུ་ཨ་ནི་མི་ཁྲི་སྟོང་མང་པོ་སྲོག་བཏང་དགོས་འདུག་བ། ད་དོ་དོ་བྱས་ན་ད་ལྟ་ར་ཤི་ཡའི་ནང་ལོགས་བྱས་ན་ད་སྤྱིར་བཏང་ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ང་ཚོ་ཁ་ལོ་ད་ལྟ་བ་ཏིག་མཁྲེགས་པོ་ཡོད་རྒྱུ། ཨ་ནི་ཏིག་ད་ཁ་ལོ་ད་ར་ཤི་ཡའི་རྒྱལ་ཁབ་ལ་ཏིག་ད་ཏིག་ཁ་ལོ་ད་ང་ཚོ་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ་མང་པོ་ཞིག་ད་ར་ཤི་ཡ་དེ་སྟོབས་ཆེ་བོ་བཟོ་འདུག་ད་མང་པོ་བསམ་བློ་བཏང་ཞིག་ག་ད་ཡུཀ་རེན་དེ་ཕར་ནུབ་ཕྱོགས་ཕྱོགས་ལ་འགྲོ་ཡ་དེ་ཏིག་འགྲིག་གི་ཡ་མ་ལབ་ཀྱི་དེ་ན་ད་བསམ་བློ་གཏིང་རིང་པོ་བཏང་ན་དེ་ཚོ་རྒྱལ་ཞེན་ཆེ་དེ་ཚོ་དེ་ག་ལ་ག་ཚོད་མི་ཡག་འགྲོ་ཡོད་རེད་ད། རེད་བ། ཨ་ནི་དེ་རྒྱལ་ཞེན་བྱེད་ག་ལ་ད་ད་ལྟ་གི་ར་ཤི་ཡའི་བྱེད་སྟངས་དེ་ཏག་ཏག་བསྡད་ཀྱི་མི་འདུག་ད་གང་ལྟར་མི་གཅིག་གིས་ཚང་མ་བཀའ་འདོན་སྟངས་འཛིན་བྱས་མི་ཚེ་ཚང་མ་ཅིག་བྱས་ཏེ་གལ་ཏག་ཏག་བསྡད་ཀྱི་མི་འདུག་འོ་དེ་འདྲའི་སྐབས་སུ་ད་གང་ལྟར་ཡུཀ་རེན་ཕར་འགྲོ་གིན་ལ་དེ་འདྲའི་གནས་སྟངས་ཅིག་ལ་ཤི་ད་ར་ཤི་ཡས་ཟ་ཨ་ནི་ཟ་བ་ཟ་དེ་ཚང་མ་ར་ཤི་ཡ་ལ་ཕར་སྤྲད་བས་ན་ཨ་ནི་དེ་ཁྱད་མཚར་ར་ཆེ་ཡོད། ད་དོ་དོ་ཤེས་ན་ག་ད་དྲང་བདེན་ལབ་མཁན་དང་ཨ་ནི་དེ་ག་རེ་ཟ་བདེན་པ་ལབ་མཁན་ཤེས་ས་གལ་མི་འདུག་ཨ་ནི་མཐའ་མ་དེ་ལ་གང་ལྟར་སུ་ལ་སྟོབས་ཆེ་དང་སུ་དམག་ཤེས་ཡོད་འདི་གང་ལྟར་ད་འགྲོ་ཤེས་དེ་སུ་ཡི་གང་ཐག་དེ་གང་ཐག་བཅད་ཆོག་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ནེ་ཊོ་གི་དེ་འདྲ་འགྲོ་ཆེ་བ་ན་འདི་དཔེ་ད་ཐབས་སྐྱོ་དང་དེ་གང་ལྟར་ད་དེ་ད་ཁྱད་མཚར་རོ་ཆེ་རེད་བ། ད་ཡིན་ན་དེ་འགྲོ་བྱེད་ཀྱི་མེད། ད་ང་ཚོ་ད་རྗེས་ལ་ད་འགྲོ་ཅིག་ཆགས་ད་ཤེས་རོ། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ཕལ་ཆེར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཤེས་རོ། དེ་ཅང་དེ་ཡིན་དེ་རིང་ད་ལྟ་ང་ཚོ་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་རུ་ད་མདང་དགོང་ད་ལྟ་ང་ཚོ་ཚེས་ད་ལྟ་5་གི་ཉིན་དེ་ལ་ད་ལྟ་བྱང་ཀོ་རི་ཡ་ད་ང་ཚོ་ད་ལྟ་ག་རེ་ཟེར་དེ་ད་ལྟ་ལྷོ་ཀོ་རི་ཡ་གཉིས་བར་ལ་ད་དཀའ་ངལ་ཞིག་འཕྲད་ཡོད་སྐོར་ལ་ཅིག་ཆགས་ཡོད་དུ། ན་དེ་དཀའ་ངལ་དེ་ག་རེ་ཟེར་དེ་ད་ང་ཚོ་ད་ལྟ་བྱང་ཀོ་རི་ཡ་ད་ང་ཚོ་ད་ལྟ་ལྷོ་ཀོ་རི་ཡ་དེ་ར་ས་མཚམས་ནང་ལ་ཡོད་རྒྱུ་དེ་ར་ད་ང་ཚོ་ལྷོ་ཀོ་རི་ཡ་དེ་ར་ད་ང་ཚོ་གླིང་ཕྲན་ད་ལྟ་ཡོན་པོན་གླིང་ཕྲན་ལ་ཉེ་རུ་བ། འོ་དེ་གི་གླིང་ཕྲན་དེ་ལ་ད་ལྟ་དེ་བྱང་ཀོ་རི་ཡའི་ངོས་ནས་དེ་ར་ད་ང་ཚོ་ཨིན་ཇི་སྐད་བཤད་ན་ཨར་ཊི་ལ་རི་ལབ་ཀྱི་འདུག་བ། ང་ཚོ་ད་ཕལ་ཆེར་མེ་མདའ་རུ་ཤེར་བ་ཨ་ནི་དེ་གི་མེ་མདའ་ད་ཆུང་ཆུང་དུ་མ་རེད། ད་མེ་མདའ་དཔེ་ཆེ་བོ་ཞུ་རོ། འོ་དེ་འདྲ་ཕལ་ཆེར་200་ལ་བརྒལ་བ་ཅིག་ད་དེ་གི་གླིང་ཕྲན་དེ་ལ་ཁོང་ཚོ་ཚུར་ལྷོ་ཀོ་རི་ཡ་ལ་གང་ལྟར་ཅིག་ཞི་ཤེར་བ་ཨ་ནི་དེ་ཞི་བ་དེ་ཅིག་དཔེར་ན་ད་དེ་རིང་དུ་ད་དེ་གི་གླིང་ཕྲན་དེ་ལ་ཡོད་རྒྱུ་དེ་རེད། ལྷོ་ཀོ་རི་ཡ་ད་མི་མང་ག་ལ་གང་འཚམ་ཅིག་ད་ས་ཆ་གཞན་མ་ལ་གང་ལྟར་ད་ཉེན་སྐྱོབ་བྱས་དེ་རེད། གང་ལྟར་ད་གནས་ཚུལ་ཅིག་གང་ལྟར་བྱུང་ཤེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ལ་ཕའི་བྱང་ཀོ་རི་ཡ་དང་ད་ལྷོ་ཀོ་རི་ཡ་གཉིས་བར་ལ་ད་རྦད་དེ་དྲག་པོའི་ག་ད་ད་དེ་རྙོག་དྲ་དེ་ཡོང་འགོ་ཚུགས་ཡ་རེད་བ། ད་དེ་ཚོ་ཤེས་ན་ག་ད་བྱང་ཀོ་རི་ཡ་ངོས་ནས་ད་ཕའི་མེ་མདའ་དེ་ཚུར་ལྷོ་ཀོ་རི་ཡ་ལ་གཞུ་ཡི་སྐབས་སུ་དེ་ཚབས་ཆེ་བོ་ཆགས་སོང་། ད་དེ་གལ་སྲིད་ལྷོ་ཀོ་རི་ཡ་དེ་ལ་ཞིག་པའི་ཕར་ཡང་ཁས་ལེན་ཅིག་བློ་ཁ་འགྲོ་བ་ན་ནི་དེ་རྦད་དེ་ད་དམག་འགྲོ་ཆགས་རེད་བ། འོ་དེ་འདྲའི་གནས་སྟངས་ཤིག་སྐབས་སུ་ཕའི་ཡང་ད་དེ་ཅིག་ག་ད་དེ་ད་ཉེན་ཁ་འདྲ་བོ་ཅིག་ཡོང་དེ་རེད་བ། ད་དེ་མི་ཚད་ད་ང་ཚོ་བྱང་ཀོ་རི་ཡ་དེ་བྱེད་ཀྱི་དམིགས་ཡུལ་དེ་ག་ད་ད་ད་གི་དེ་ཚོ་ལ་ད་ཨ་རི་དང་ད་ལྷོ་ཀོ་རི་ཡ་གཉིས་དེ་ད་དྲག་པོ་དང་དམག་ག་ནས་ཞེ་བོ་ཞིག་སྤུངས་འགྲིག་ཡ་ཡ་མ་ག་ད་ཁོ་གཉིས་ཕའི་ནང་ཞེ་བོ་ཞིག་ག་ད་དམག་སྦྱོང་བྱེད་རེད་བ། འོ་དེ་ལ་ཕར་ཁས་ལེན་ལོག་བས་དེ་ལ་ཕར་དེ་ད་དགྲ་ཤ་ཅིག་སློག་ཡ་ཞིག་ད་ད་བྱེད་ཀྱིན་འདུག་དེ་རིང་ག་ད་ཕའི་ཡ་ཅིག་ཁོ་ཚོ་འགྲེལ་བཤད་ཅིག་ག་འདྲ་ཅིག་རྒྱག་འདུག་རེད་བ། ད་ཡིན་ན་ད་ངའི་གནས་ཚུལ་ད་ང་ཚོ་ཐབས་ཇུས་རང་བཞིན་ད་ང་ཚོ་ཁ་ལོ་ད་འདི་ཆབ་སྲིད་རང་གི་ད་འགྱུར་བ་ཤེས་བ་ན་ད་ད་ལྟའི་ཆ་ལ་བྱང་ཀོ་རི་ཡ་ཕྱི་རྒྱལ་དེ་ད་ར་ཤི་ཡ་ལ་རོགས་པ་བྱེད་རྒྱུ་རེད་མཐོང་གི། ང་རང་གི་ལྟ་ན་ར་ཤི་ཡ་ལ་རོགས་པ་བྱེད་རྒྱུ་རེད་ཤག་རེད་བ། ད་འདི་ག་རེ་ཟེར་ན། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་པས་ར་ཤི་ཡ་ཏག་ཏག་བཟོ་ཡས་ཀྱི་དེ་རིང་ད་ང་ཚོ་ཕའི་འཆར་གཞི་དང་དེ་གི་ཐབས་ཇུས་ད་ལི་ད་རེ་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་གཏོར་སྐྱོན་བཏང་རྗེས་དེ་དཔེ་འགྱུར་བ་ཤོར་འགྲོ་སོང་བ། ད་དེ་སྔོན་མ་ནང་ལ་ཅིག་ཨ་རི་གི་གལ་ཆེ་བྱེད་ཐུབ་མི་འདུག་ཨ་ནི་དེ་གི་དཀྱིལ་མ་དེ་ཡང་བྱང་ཀོ་རི་ཡའི་ངོས་ནས་ད་ཕའི་ལྷོ་ཀོ་རི་ཡའི་རྐང་འགྲོ་ནས་ཡང་ཨ་རི་གི་དོ་སྣང་དང་ཨ་རི་གི་ཡང་དེ་ད་ཤུགས་དམིགས་དེ་ཡང་ལྷོ་ཀོ་རི་ཡ་དང་ཨེ་ཤི་ཡ་འདིར་གྱི་འཆར་བ། འོ་དེ་འདྲའི་སྐབས་སུ་ད་ཡང་བྱང་ཀོ་རི་ཡའི་ངོས་ནས་དེ་འདྲ་རིགས་བྱེད་ཀྱི་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད་ཤག་རེད་བ། ད་དོ་ཆེན་ག་ད་བྱང་ཀོ་རི་ཡ་ད་དེ་ཆ་གང་ད་དམག་དང་རྒྱག་གི་མེད་པ་ར་ད་རྙོག་དྲ་ཞིག་བཟོས་བ་ན་དེ་ག་ད་ད་ཏིག་ད་ དཀའ་ངལ་ཅིག་བཟོ་ཡི་རེད་བ། རེད་བ། ད་སྤྱིར་བཏང་ད་ང་ཚོ་བྱང་ཀོ་རི་ཡའི་ངོས་ནས་དེ་རེད། ད་ལྷོ་ཀོ་རི་ཡའི་གླིང་ཕྲན་ཚོ་ལ་དེ་རེད་གཏོར་སྐྱོན་ད་ད་རེས་གཅིག་པོ་དེ་གས་མ་རེད། དེ་ད་ཕལ་ཆེར་དེ་ད་སྔོན་མ་ད་2017་ཚོ་ག་ཚོད་ཐེངས་མ་ཅིག་ཁོང་ཚོ་ཚུར་དཀའ་ངལ་དེ་རེད་ད་སྤྲད་ཤག་རེད་བ། སྤྲད་ཤག་རེད་བ། འོ་དེ་ན་ད་ད་ལྟའི་ཆར་བྱེད་སྐབས་སུ་ཡང་དེ་དེ་འདྲས་ཀྱི་ཐབས་ཇུས་ཅིག་མེད་ནས་བསམ། ད་དེ་ང་རང་གི་ལྟ་སྟངས་རེད་བ། ད་ཐོག་ཆེ་ན་ག་ད་ད་ལི་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལོགས་དེ་ད་ར་ཤི་ཡ་ལ་ཕམ་ཁ་ཞེ་པོ་ཅིག་རག་ཨ་ནི་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་རྐུབ་བཀྱག་དེ་ཚོ་ཤོར། ཨ་ནི་དེ་མཉམ་དེ་ད་ར་ཤི་ཡའི་ནང་ལ་ད་གང་ད་དམངས་གཙོ་གི་བཟོ་འདྲ་འདྲ་བོ་ཅིག་བྱུང་བ་ཡིན་ན་ཨ་ནི་དེ་བྱང་ཀོ་རི་ཡ་ལ་ད་གྱོང་རེད་བ། ད་དམིགས་སུ་བཀར་བྱས་ད་བྱང་ཀོ་རི་ཡའི་སྲིད་འཛིན་དེ་ད་ཀིམ་ཇོང་ཨུན་ལ་དཔེ་གྱོང་ཅིག་ཆགས་རེད་བ། འོ་དེ་འདྲའི་སྐབས་སུ་གང་ད་པུ་ཏིན་མུ་མཐུད་གནས་ཐུབ་པས། པུ་ཏིན་གྱི་དབང་ཆ་དེ་མུ་མཐུད་གནས་ཐུབ་པའི་སྒང་ལ་ཨ་ནི་བྱང་ཀོ་རི་ཡའི་རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་ད་མ་བྱས་རང་བྱས་ཆེ་རེད། དེ་ག་རེ་ཟེར་ན། གལ་སྲིད་པུ་ཏིན་དེ་མུ་མཐུད་གནས། ཨ་ནི་པུ་ཏིན་གྱི་དབང་ཆ་དེ་མུ་མཐུད་བསྡད་པ་ཡིན་ན་ཨ་ནི་དེའི་སྐབས་སུ་ཨ་རིའི་ངོས་ནས་བྱང་ཀོ་རི་ཡར་མང་པོ་ཤོར་ཆ་ན་ཡང་དེ་རིགས་སུ་ཕན་ང་ཚོ་དཀའ་ངལ་དེ་པུ་ཏིན་ཡོད་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་ལྟའི་ཆར་དེ་འདྲ་ཅིག་བྱེད་ཀྱི་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་དེ་བྱེད་རོགས། ད་ཡིན་ན་ངའི་གནས་ཚུལ་དེ་འདྲ་ཡིན་དང་མིན་ད་ང་ཚོ་སང་ཉིན་གནངས་ཉིན་བལྟས་འདྲ་བོ་ཅིག་ཆགས་ད་བྱེད་རོགས། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ད་ང་ཚོ་འདི་ག་རེ་ཟེར་ད་དེ་ཨི་ཟི་རལ་དང་ཚོ་ད་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེད། དེ་རིང་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཡིན། དེ་རིང་ད་ང་ཚོ་བྱང་ཀོ་རི་ཡ་དང་ང་ཚོ་ད་ལྷོ་ཀོ་རི་ཡ་དེ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་རོ་ཅིག་ཆགས་བསྡད་འདུག་འོ། དེ་ཅང་ད་དེ་ཡིན་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་གི་ཡིན། ཚང་མ་ཅིག་གཟིགས་རོགས་བྱེད་ལ། ཨོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།